འོ་ལགས་སོ། འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། ད་ང་ཚོ་ཨ་ནི་ལེའུ་བཞི་པ་བག་ཡོད་བསྟན་པའི་ལེའུ་དེ་ཁ་སང་དེ་ཚེ་འགོ་ཚུགས་ཚར་ཡིན་པ། ད་དེ་ནས་ཁ་སང་ངས་འདི་སྒང་ལ་ཡ། ད་ལྟ་ཤཱ་རིའི་བུ་གི་ལོ་རྒྱུས་ཅིག་ཞུས་ཡིན་པ། ད་དེ་ངས་ད་ག་ཚེ་ཚོད་ཚོད་འགྲོ་བྱས་ནས་ཞུས་བཞག་འདུག་འོ་དེ་དེ་ཚེ་ཡང་བསྐྱར་ཅིག་ཏག་ཏག་ཅིག་མ་ཞུས་ན་དེ་འདི་ཏག་ཏག་བསྡད་གི་མི་འདུག་ད་ལྟ་འདི་ནང་ལོགས་ལ་ཡ། དེ་ནས་ཤཱ་རིའི་བུ་སྔོན་ཟེར་ཏེ། སྔོན་ཟེར་ཏེ་གང་ལ་ཤཱ་རིའི་བུ་ད་ལྟ་འོ་དེ་སངས་རྒྱས་བཅོམ་ལྡན་འདས། འོ་དེ་ནས་ཉེ་གནས་ཀྱི་གྱུར་པའི་ཤཱ་རིའི་བུ་དེ་གི་ལུས་རྟེན་ད་ག་རང་ལ་འོ་དེ་ནས་ཟེར་གི་ཡོད་མ་རེད། ད་ཤཱ་རིའི་བུ་གི་སྐུ་རྒྱུད་སྔ་མ། སྔ་མ་དེ་ནས་རྒྱལ་པོ་ཟླ་འོད་ཟེར་ཡ་ཅིག་གི་འོ་སྐུ་སྐྱེ་བཞེས་པ་དེའི་ཚེ། ཨ་ནི་ཁོ་དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད། བྱང་ཆུབ་སེམས་དཔའ་ཆགས་ནས། ད་ཁོ་དཔེ་ཁྱོན་ནས་འོ་དེ་ནས་དགེ་བ་རླབས་ཆེན་པོ་དང་། ཨ་ནི་སངས་རྒྱས་མང་པོ་གི་མདུན་ལ་ཡ་དེ་ནས་མཆོད་པ་ཕུལ་བ་ལ་སོགས་པ་དེ་ནས་བྱས་ནས། འོ་ཆོས་ཞུ་བ་དེ་ནས་བྱས་པའི་སྐབས་ཅིག་ལ། ཨ་ནི་མཐུ་དང་ནུས་པ་རྫུ་འཕྲུལ་དེ་འདྲ་ཡོད་དེ་ནི་དེ་ཟེར་བསམ་པ་འོ་དེ་ནི་ངན་པ་དེ་འདྲ་ཅིག་གི་བྲམ་ཟེ་ཅིག་ལ་ཡང་སྤྲུལ་ནས། ཨ་ནི་ཁོ་ཤཱ་རིའི་བུའི་སྐུ་རྒྱུད་སྔ་མ་གི་རྒྱལ་པོ་འོ་དེ་ནི་ཟླ་འོད་ཟེར་ཡ་ཁོ་སྐུ་མདུན་ལ་ཡོང་ནས། ཨ་ནི་ཁྱེད་རང་གི་ལག་པ་གཡས་པ་དེ་ང་ལ་དེ་ནི་གནང་རོགས་གྱིས་ཟེར་ནས་ཡར་ཞུས། འོ་དེ་ནས་བྱས་དུས་གང་ལ་ད་རྒྱལ་པོ་ཟླ་འོད་ཀྱིས་ད་ག་རང་ལག་པ་གཡས་པ་དེ་ནི་བཅད་ནས། ཨ་ནི་ཁོ་བཅད་ཚར་རྒྱུ་དེ་ལག་པ་ཚོ་དེ་ལག་པ་གཡོན་པ་གི་ཁོ་ལ་ཡ་ཕར་འདི་འདྲ་བྱས་ནས་སྤྲད་འོང་དུས་གང་ལ། ཨ་ནི་ཁྱེད་རང་དཔེ་རེད་ཟེར། ད་ལག་པ་གཡོན་པ་དེ་འདྲའི་བེད་སྤྱོད་ནས་ང་ལ་མ་གུས་པ་དང་དེ་འདྲ་ཞེ་པོ་རེད་ཟེར། ཁྱེད་རང་ལག་པ་གཡོན་པ་གི་ང་ལ་སྤྲད་ཡ་དེ་ཁྱེད་རང་དཔེ་མི་སྲིད་ཉིད་ཀྱི་མ་གུས། ང་ལ་མ་གུས་པ་རེད་ཟེར་ནས་ཁོ་ཁོང་ཁྲོ་ཤུགས་ཆེན་པོ་ཟ་ནས། ཨ་ནི་ད་ལྟ་ལག་པ་གཡས་པ་བཅད་བཞག་རྒྱུ་དེ་དེ་གཡུགས་ནས་ཁོ་དེ་ང་ལ་དེ་མི་དགོས་ཟེར་ནས། འོ་དེ་འདྲ་འགྲོ་བཞག་ཡོད་རེད། འོ་དེ་འགྲོ་བའི་སྐབས་དེ་ལ་ཡ་ད་དེ་ནི་ཨ་ནི་ད་ལྟ་ཤཱ་རིའི་བུ་གི་སྐུ་རྒྱུད་སྔ་མ་རྒྱལ་པོ་ཟླ་འོད་ཟེར་ཡ་དེ། དེ་བྱས་ནས་ཁོ་བྱང་ཆུབ་ཀྱི་སེམས་བསྐྱེད་དེ་ཡོད་རེད། ཡིན་ན་ཡང་འོ་དེ་སྐབས་ལ་ད་དངོས་གནས་དྲང་གནས་ཅིག་འོ་ད་སེམས་ཅན་འདི་འདྲའི་དཔེ་འོ་སྐྱོབ་པ་མ་རབས་ད་དེ་འདྲའི་ད་ཡོད་དུས་གང་ལ་འདི་འདྲའི་སེམས་ཅན་གཅིག་གི་དོན་དག་ཡིན་ན་ངས་ཏག་ཏག་ཅིག་བྱེད་ཐུབ་ཀྱི་མི་འདུག་ཐུགས་ལ་དགོངས་པའི་ཐོག་ནས། མདོར་ན་དེ་ནི་བྱང་ཆུབ་ཀྱི་སེམས་ཉམས་སོང་བ་རེད། བྱང་ཆུབ་ཀྱི་སེམས་ཉམས་ནས་འོ་དེ་འདྲ་བྱས་པ་ཡིན་ན་ཡང་ཨ་ནི་ད་སྟོན་པ་བཅོམ་ལྡན་འདས་ཕེབས་པའི་དུས་སྐབས་ལ་ཡ་དེ་ནི་ཁོ་ཨ་ནི་ཆོས་ཉམས་ལེན་བྱས་པ་ལ་བརྟེན་ནས་ད་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་རེད་ཟེར་ཡ་དོན་དག་དེ་འོ་དེ་འདྲ་ཅིག་གོ་དགོས་རེད། སྔ་མ་གོང་ལ་ཡ་ག་རེ་རེད། བྱང་ཆུབ་ཀྱི་སེམས་ཉམས་སོང་བ་ཡིན་ན་ད་ངན་སོང་ངན་འགྲོ་གནས་ལ་སྐྱེ་གི་རེད། སྡུག་བསྔལ་མུ་མཐའ་མེད་པ་མྱོང་གི་རེད་ཟེར། འོ་དེ་འདྲའི་གཅིག་གསུངས་པ་རེད་བ། དེ་གསུངས་པ་དེ་དང་ད་ལྟ་ཤཱ་རིའི་བུ་གི་སྐུ་རྒྱུད་སྔ་མ་དེ་གི་བྱང་ཆུབ་ཀྱི་སེམས་བཏང་ཡོད་རེད། ད་ཡིན་ན་ཤཱ་རིའི་བུ་འོ་དེ་ནས་ག་རེ་ཟ་དགྲ་བཅོམ་པའི་གོ་འཕང་ཐོབ་འདུག་ཟེར་དེ་འདྲ་ཅིག་བཤད་འདུག་ཨ། ཤཱ་རིའི་བུ་དམྱལ་བ་ལ་ཕེབས་མཁན་ཅིག་མི་འདུག་དེ་ག་རེ་རེད་ཟེར་ཏེ། འོ་བྱས་ཙང་དེ་ག་རེ་རེད་ཟེར། དེ་དཔེ་ལས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་འོ་དེ་འདྲ་ཅིག་གི་ཐོག་ལ་འགྲེལ་བཤད་རྒྱག་ཡོད་རེད་ཟེར། དེ་ཡིན་ན་དེ་ཐམས་ཅད་མཁྱེན་པ་མ་གཏོགས་ང་ཚོ་ཇི་མ་ཇི་བཞིན་གྱི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་མ་རེད་ཟེར་ནས། འོ་ད་དེ་འདྲའི་གི་ག་རེ་ཟ་ཁོ་འགལ་བ་སྤངས་པ་ལན་དུ་དེ་འདྲ་ཅིག་གསུངས་པ་རེད་བ། ད་འདི་ནང་ཡང་ཁ་ཤས་ཀྱི་སྤྱོད་འཇུག་གི་འགྲེལ་བ་ཁ་ཤས་ནང་ལ་ག་རེ་འདུག་ཟེར་དུས་གང་དེ་ཁོ་ག་རེ་རེད་ཟེར། དེའི་སྐབས་ལ་ཡ་ཀུན་རྫོབ་སེམས་བསྐྱེད་དེ་ཉམས་པ་རེད་མ་གཏོགས་དོན་དམ་སེམས་བསྐྱེད་དེ་ཉམས་ཡོད་མ་རེད་ཟེར། དོན་དག་དོན་དམ་སེམས་བསྐྱེད་ད་དོན་དམ་སེམས་བསྐྱེད་རང་ད་མ་རེད། ད་ཡིན་ན་ཡང་དོན་དམ་སེམས་བསྐྱེད་ལབ་ཡ་མི་འདུག་ད་གང་ཟག་གི་ག་རེ་ཟ་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེས་བསྡད་ཡོད་རེད་ཟེར། བདག་མེད་རྟོགས་པའི་ཤེས་རབ་དེ་ཉམས་ཡོད་མ་རེད་ཟེར། བྱས་ཙང་བྱང་ཆུབ་ཀྱི་སེམས་ཐབས་ཀྱི་ཆ་དེ་དེ་ཁོ་ཉམས་པར་བྱས་ཡོད་རེད་མ་གཏོགས་ཤེས་རབ་ཀྱི་ཆ་བདག་མེད་རྟོགས་པའི་ཤེས་རབ་དེ་ཉམས་ཡོད་མ་རེད། ཡང་དེ་འདྲ་གི་ཆ་ནས་ཡང་བསམ་བློ་བཏང་ཡོད་རེད་ཟེར། འོ་ད་དེ་འདྲ་འདུག་འོ་ད་དེ་གི་སྐོར་དུ་ཁ་སང་ངས་ཅིག་ད་ག་ཚོད་ཚོད་ཚོད་འགྲོ་གི་མ་གཏོགས་ཞུས་མི་འདུག་བ་དེ། འོ་ད་དེ་བྱས་ད་ག་ང་ཚོ་རྩ་བ་ག་བ་ག་དེ་སླེབས་བསྡད་ཡོད་རེད། འདི་ཤོག་གྲངས་བྱས་པ་ཡིན་ན་108་བྱས། ད་དེ་ནས་ས་བཅད་བྱས་པ་ཡིན་ན། བྱང་ཆུབ་སེམས་དཔའ་གཞན་གྱི་དགེ་བ་ལ་བར་ཆད་བྱས་ན་ཡང་དེ་དང་མཚུངས་ཤིང་ངན་འགྲོར་འགྲོ་བ་ཟེར་དོན་དག་དེ་རེད། བྱས་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་ཡ་དེ་གི་དགེ་བ་སྣ་གཅིག་བྱས་པ་ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱི་དོན་ལ་ཡང་སེམས་ཅན་ཐམས་ཅད་ལ་ཕན་པ་འབའ་ཞིག་ཡོང་བའི་ཆེད་དུ་དང་སྡུག་བསྔལ་ཨ་ནི་པའི་དེ་ནི་སྡུག་བསྔལ་ལས་གྲོལ་བའི་ཆེད་དུ་ད་རྐྱང་རྐྱང་འོ་དེ་འདྲ་རེད་བ། དེ་འདྲའི་གི་དགེ་བ་ཆུང་ཆུང་ཅིག་རྒྱལ་སྲས་བྱང་ཆུབ་སེམས་དཔའི་དགེ་བ་སྒྲུབ་པ་ལ་བར་ཆད་ཆུང་ཆུང་ཅིག་བྱས་པ་ཡིན་ན་ཡང་ཧ་ཅང་གི་སེམས་ཅན་གྱི་དོན་འོ་དེ་ནི་མང་པོ་ཅིག་ འཕྲོ་བརླག་འགྲོ་བཞག་གི་རེད། སེམས་ཅན་གྱི་བདེ་བ་ལ་གནོད་འགྲོ་གི་རེད་ལ། འོ་དེ་དགེ་རྩ་དཔེ་རླབས་པོ་ཆེ་ཅིག་ལ་དེ་ནི་སྐྱོན་ཆེན་པོ་བྱེད་ཀྱི་ཡོད་སོང་ཙང་། བྱས་ཙང་དེ་དང་མཚུངས་པའི་སོ་སོ་ངན་སོང་ངན་འགྲོ་ལ་སྐྱེ་གི་རེད། འོ་དེ་གཟབ་གཟབ་བྱེད་དགོས་རེད་ཟེར། བསླབ་བྱ་དེ་དེ་རེད་ད། ད་ག་རེ་རེད་ཟེར་དུས་རྩ་ཚིག་དེ། གང་ཟེར་དུས་གང་ཟག་གང་ཞིག་གིས། གཞན་ཟེར་དུས་གང་གཞན་བྱང་ཆུབ་སེམས་དཔའ་གཞན་གྱིས། སྐད་ཅིག་གཅིག་ཙམ་ལ་ཡང་། འདི་ལྟ་བུའི་གི་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་འོ་དེ་ནི་བསོད་ནམས། འོ་དེ་ནི་རླབས་ཆེན་པོ་དེ་འདྲའི་འོ་སྐད་ཅིག་མ་གཅིག་བྱས་པ་ལ་ཡང་བར་ཆད་ཀྱི་གེགས་བྱས་པ་ཡིན་ན་ཡང་། བསོད་ནམས་བར་ཆད་གེགས་བྱེད་པ་གསུངས་འདུག་རྒྱལ་སྲས་བྱང་ཆུབ་སེམས་དཔའི་དགེ་བ་ཆུང་ཆུང་ཅིག་དང་སྐད་ཅིག་མ་ཆུང་ཆུང་ཅིག་ཡུན་ཚད་ཐུང་ཐུང་ཅིག་གི་ཡུན་ལ་ཡང་དེ་ནི་འོ་དེ་ནི་དགེ་བ་བྱེད་ཀྱི་ཡོད་པ་དེ་ལ་ཡང་བར་ཆད་བྱས་པ་ཡིན་ན། སེམས་ཅན་དོན་ལ་དམན་གྱུར་པས། འོ་ད་ག་རེ་རེད་ཟེར་དུས་གང་སེམས་ཅན་གྱི་དོན་སྒྲུབ་པ་ལ་ཡང་བར་ཆད་བྱེད་འགྲོ་གི་རེད། སེམས་ཅན་གྱི་དོན་ག་རེ་རེད། སེམས་ཅན་གྱི་དོན་སེམས་ཅན་ལ་བདེ་སྐྱིད་འབྱུང་བ་ཅིག་དང་སྡུག་བསྔལ་སེལ་ཡ་དེ་ད་སེམས་ཅན་གྱི་དོན་དག་དངོས་གནས་དེ་དེ་རེད། ང་ཚོ་གི་དོན་དག་དེ་མ་གཏོགས་ཡོད་མ་རེད། དོན་ཚུར་བསྡུས་བཞག་པ་ཡིན་ན་གཉིས་རེད། ང་ཚོ་ལ། ང་ཚོ་སུ་དང་སུ་ཡིན་པ་ཡིན་ན་ཅིག་ག་འདྲ་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་གི་དོན་དག་དེ་མདོ་དོན་དེ་གཉིས་རེད། སྡུག་བསྔལ་སེལ་ཡ་དང་བདེ་བ་ཡོང་ཡ་དེ་ད་དེ་མ་གཏོགས་ཡོད་མ་རེད་བ་ད། བྱས་ཙང་དེ་འདྲའི་གི་རྒྱལ་སྲས་བྱང་ཆུབ་སེམས་དཔའི་བསོད་ནམས་ཀྱི་ཚོགས་དེ་འདྲའི་ཆུང་ཆུང་ཅིག་ལ་ཡང་གནོད་པ་བྱས་པ་ཡིན་ན་སེམས་ཅན་ལ་སེམས་ཅན་གྱི་སྡུག་བསྔལ་སེལ་ཡ་དང་བདེ་བ་དེ་ནི་ཡོང་ཡ་ལ་ཡང་བར་ཆད་བྱེད་ཡོང་གི་ཡོད་སོང་ཙང་། འོ་སེམས་ཅན་གྱི་དོན་དམན་པར་གྱུར་པ་དེ་འོ་སེམས་ཅན་གྱི་ཁར་དོན་བྱེད་པ་ལ་ཡང་ཧ་ཅང་གི་འོ་དེ་ནི་གནོད་ཚབས་ཆེན་པོ་ཆགས་འགྲོ་གི་རེད། འོ་དམན་གྱུར་པས་རྒྱུ་མཚན་གྱི་སྒྲ་སྦྱར་ནས། དེ་ཡི་ངན་འགྲོ་མུ་མཐའ་མེད། བྱས་ཙང་དེ་ནི་བསོད་ནམས་ཆུང་ཆུང་ཅིག་ལ་སོ་སོ་གི་བར་ཆད་བྱས་པ་ཡིན་ན་ཡང་། དེ་ལ་བརྟེན་ནས་དེའི་གི་ཉེས་པ་དེ་ལ་བརྟེན་ནས་སོ་སོ་ངན་འགྲོ་མུ་མཐའ་མེད་པ་སྐྱེ་གི་ཡོང་གི་རེད། མུ་མཐའ་ཟེར་དུས་གང་ལ་མུ་དང་མཐའ་མེད་པ། དཔེར་ན་ནམ་མཁའ་ལ་མུ་དང་མཐའ་ཡོད་མ་རེད་པ། ནམ་མཁའ་གི་མཐའ་འདི་རེད་ཟེར་ཡ་འདྲ་བོ་ཅིག་དང་དེ་འདྲ་ཅིག་ཚད་ཡོད་མ་རེད། དེ་ནང་བཞིན་གྱི་དེ་འདྲའི་དགེ་བ་ཆུང་ཆུང་ཅིག་ལ་བར་ཆད་བྱས་པ་ཡིན་ན་ངན་སོང་ངན་འགྲོ་གི་གནས་ལ་སྐྱེ་བ་ལ་དཔེ་སྐྱེ་བ་གྲངས་མེད་པ་ཅིག་ལེན་གྱི་བྱེད་ཀྱི་རེད། ད་ག་འདྲ་ད་ང་ཚོ་ནམ་རྒྱུན་ད་མང་པོ་ཅིག་གི་ག་རེ་རེད་ཟེར་དུས་གང་ལ། དྲི་བ་དང་དེ་འདྲ་ག་རེ་ཡོང་གི་ཡོད་རེད་ཟེར་ཏེ། བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་དགོས་ཀྱི་རེད་ཟེར་ཏེ། དེ་འདྲའི་དཔེ་རྒྱུན་རིང་པོ་དེ་འདྲ་བསྡད་དགོས་ན་ད་དཔེ་ཧ་ཅང་གི་རྒྱུན་རིང་པོ་རེད་འདུག་དེ་འདྲའི་ལབ་མཁན་ཡོད་རེད། ལབ་མཁན་ཡོད་པ་ཙམ་དུ་མ་ཟད་པའི་དྲི་བ་བཏང་མཁན་མང་པོ་འདུག་ད། འདི་འདྲའི་གི་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་དགེ་བ་ཆུང་ཆུང་ཅིག་ལ་བར་ཆད་བྱས་པ་ཡིན། ཨ་ལས། གྲངས་མེད་གསུམ་ཕར་ཅིག་བཞག་ད་ནི་དཔེ་མུ་མཐའ་མེད་པ་གི་ངན་སོང་གི་གནས་ལ་སྐྱེ་དགོས་ཀྱི་རེད་ཟེར། དེ་ཚོ་ལ་ང་ཚོ་ཡུན་རིང་པོ་འདུག་ད་ལྟ་དཔེ་མི་སྲིད་ཉིད་ཞེད་སྣང་ཚ་བོ་འདུག་བསམ་མཁན་ཞེ་དྲག་མི་འདུག་འཁོར་བའི་གནས་ལ་རྒྱུན་རིང་པོ་ཨ་ལས་བསྐལ་ཆེན་གྲངས་མེད་གསུམ་དང་ཕར་ཅིག་བཞག་ད་བསྐལ་ཆེན་རྫོགས་མཐའ་མེད་པ་ང་ཚོ་སྔ་མ་ཡང་སྐྱེ་བ་ལེན་ཡོང་རེད། ད་དུང་ཡིན་ན་འདི་ནང་བཞིན་བྱས་ནས་བསྡད་པ་ཡིན་ན་འཁོར་བ་ལ་མུ་མཐའ་མེད་པ་ཁྱོན་ནས་བསྐལ་ཆེན་གྲངས་མེད་གསུམ་གྱིས་ཚད་གི་མ་རེད། བསྐལ་ཆེན་གྲངས་མེད་པ་ཅིག་ཏུ་ང་ཚོ་ད་ལྟ་ཡང་དེ་ནི་འཁོར་བ་ལ་འཁོར་ནས་བསྡད་པའི་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་ནས་སྡུག་བསྔལ་མྱོང་ནས་བསྡད་ཀྱི་ཡོང་གི་ཡོད་རེད། ཡིན་ན་དེ་ལ་ཡང་རྒྱུན་རིང་པོ་རེད། ཨ་མ་དེ་འདྲ་ཅིག་མྱོང་ནས་བསྡད་དགོས་ན་ད་ང་བསྡད་ཐུབ་ས་མ་རེད་བསམ་མཁན་སུ་གང་ཡོད་མ་རེད། ད་ང་དང་ང་ཞེས་བྱ་བའི་གང་ཟག་ངོས་ནས་བྱས་ན་ཧ་འོ་བསྐལ་པ་གྲངས་མེད་གསུམ་གྱི་མཐའ་ལ་ཡང་ང་སྡུག་བསྔལ་ལས་ཐར་ཡ་ཅིག་ཡོད་ན་ད་དངོས་གནས་དྲང་ནས་ང་ཅིག་སེམས་ཤུགས་སུ་སྐྱེས་ནས་འོ་ངེས་པར་དུ་དགེ་བ་ཅིག་སྒྲུབ་དགོས་ས་རེད་བསམ་པ་འདྲ་བོ་ཅིག་འོ་དེ་འདྲའི་དངོས་གནས་དྲང་ནས་སེམས་ཤུགས་ཅིག་སྐྱེ་དགོས་ཡ་ཅིག་རེད་འདུག་ད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ང་ཚོར་གསུང་གི་འདུག་ཁྱེད་རང་ཚོ་དེ་ནས་སློབ་སྦྱོང་བྱས་ཉམས་ལེན་བྱས་ན་ཡོང་ཡ་འདུག་ང་ལ་ཡོང་ཡ་འདུག་ཟེར་ནས་ཁོང་རང་གིས་དངོས་སུ་གསུང་གི་ཡོད་རེད། ཡིན་ན་ད་ལྟ་ང་ཚོ་ཕྱོགས་གཅིག་ནས་ཁོང་དཔེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དཔེ་ཚེ་འདི་ཕྱི་གཉིས་ཀྱི་འོ་དེ་ནས་སྐྱབས་གནས་ང་ཚོ་གི་དཔེ་བླ་མ་དེ་འདྲ་ཡིན་ཟེར་ཐམས་ཅད་མཁྱེན་པ་ཡིན་ཟེར་གཅིག་ཞུ་དགོས་རེད། ཕྱོགས་གཅིག་ནས་ཁོང་གིས་དེ་འདྲའི་དཔེ་དངོས་སུ་མ་དེ་འདྲ་གསུངས་བསྡད་དགོས་རེད། ད་ལྟ་ཡིན་ན་ང་ཚོ་ཡིད་ཆེས་ལ་མི་ཆེས་ལ་ཅིག་ཡིད་མི་ཆེས་མདོག་མདོག་བྱས་ནས་བསྡད་བསྡད་དགོས་རེད་བ་ད། ཁོ་རང་གི་ཉམས་མྱོང་གི་ཐོག་ནས་དེ་འདྲ་ཡོང་ཡ་འདུག་ཟེར། ད་ལོ་60་70་དེ་འདྲའི་སྐབས་ལ་ངས་བྱང་ཆུབ་ཀྱི་སེམས་དང་འོ་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ལས་དེ་ད་ལྟ་དེ་འདྲ་བྱུང་ད་ང་ལ་ཉམས་མྱོང་དེ་སླེབས་ཡོང་གི་འདུག་ཟེར། ཁོང་རང་གིས་དངོས་སུ་གསུང་གི་ཡོད་རེད་ད། འོ་ད་དེ་འདྲ་ཅིག་རེད། ང་ཚོ་ཡང་དེ་ལ་ཡང་དོགས་པ་ཅིག་རྣམ་རྟོག་སྐྱེ་མི་དགོས་པ་ཅིག་ད་དངོས་གནས་དྲང་ནས་ཆགས་བསྡད་ཡོད་རེད། གཅིག་ནས་དེ་རེད། ད་གཉིས་པའི་ཕྱོགས་ལ་ཡང་རྒྱལ་སྲས་ཞི་བ་ལྷས་འདི་གི་སྤྱོད་འཇུག་གི་ནང་ལོགས་ལ་ད་དེ་འདྲའི་ཁོ་རང་གི་གང་ཉམས་མྱོང་དེ་འདི་འདྲའི་དཔེ་རྒྱུ་མཚན་དང་ལྡན་པ་གི་ཐོག་ནས་འདི་འདྲ་གསུང་གི་ཡོད་སོང་ཙང་། འོ་ང་ཚོ་དངོས་གནས་བྱས་ན་ཅིག་དོགས་པ་དང་ཐེ་ཚོམ་ཟ་ས་དེ་ཏོག་ཙམ་ནོར་གི་ཡོད་པའི་བཟོ་འདྲ་བོ་ཡིན་རེད། སྤྱིར་བཏང་གི་ཅིག་ནས་དོགས་པ་ཟ་ཆོག་གོ་རེད། སོ་སོ་གི་འོ་དེ་ནས་བྱེད་ཆོག་གོ་རེད། ཡིན་ན་ཡང་དོགས་པ་ཅིག་ཟ་ནས་དེ་ནས་ཕར་སྣང་མེད་དུ་ང་ཚོ་བཞག་བཞག་གི་འདུག་འོ་དེ་སྣང་མེད་བཞག་ཡ་ཅིག་རྩ་བ་ཉིད་ནས་ཡིན་ས་མ་རེད་བསམ་བསམ་འདྲ་བོ་དེ་འདྲ་རེད་འདུག་ད་འདི་འོག་གི་འགྲེལ་བ་དུ་དཔེ་འདི་སྤྱོད་འཇུག་རྩ་འགྲེལ་གྱི་ནང་ལ་དཔེ་ཡག་པོ་ཅིག་འདུག་དེ་མ་ཅིག་གང་ཡང་གཞན་གྱིས་སྐད་ཅིག་ཙམ་ཡང་། བྱང་ཆུབ་སེམས་དཔའ་འདི་ཡི་བསོད་ནམས་ཏེ། ད་བསོད་ནམས་དེ་ག་རེ་ཟེར་ན་དགེ་བ་རེད། དགེ་བ་ལ་བར་ཆད་དེ་བར་ཆད་དང་གེགས་བྱེད་པ་དེས། གེགས་བྱེད་པའི་ཟེར་ཡ་དེ་གེགས་བྱེད་པ་དེས། བྱང་ཆུབ་སེམས་དཔའ་དེ་ཡི་སེམས་ཅན་གྱི་དོན་སྒྲུབ་པ་ལ་ནུས་པ་དམན་པར་གྱུར་པ་བྱེད་པས། འོ་དེ་སེམས་ཅན་གྱི་དོན་སྒྲུབ་པ་ལ་ཡང་བར་ཆད་བྱེད་འགྲོ་གི་རེད། གེགས་བྱེད་པ་དེ་ཡི་ངན་འགྲོར་སྐྱེ་བ་ལེན་པའི་གྲངས་མུ་མཐའ་མེད་པར་འགྱུར་རོ། བྱས་ཙང་འདི་དཔེ་ཡག་པོ་འདུག་འགྲེལ་པ་ཁོ་རང་ནང་གསལ་པོ་འདུག་ད་ངས་ཀློག་དགོས་ཡ་དེ་འདི་འོག་ཏུ། རབ་ཏུ་ཞི་བ་རྣམ་པར་ངེས་པ་ཆོ་འཕྲུལ་གྱི་མདོ་ལས། ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཡང་འདི་འདྲ་གསུངས་ཡོད་རེད། ལ་ལ་ཞིག་གིས། གང་ཟག་ལ་ལ་ཞིག་གིས། འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ཀྱི་བདོག་པ། བདོག་པ་ཟེར་ན། འཛམ་བུ་གླིང་གི་སེམས་ཅན་ཚང་མ་ལ་ཡོད་པའི་ཅ་ལག་དང་ད་ཅིག་རྒྱུ་དཔལ་འབྱོར་ལ་སོགས་པ་དེ་ཚོ་ཚང་མ་བདོག་པ་ཟེར་ན་གང་ཡོད་པ་དེ་ཚོ་ཚང་མ་དང་འཕྲོགས་ཤིང་དེ་ཚོ་ཚང་མ་འཕྲོག་སྲོག་བཅད་པ་བས་ཀྱང་འཕྲོག་དེ་ཚོ་ཚང་མ་བསད་དེ་འདྲ་བྱས་པ་བས་ཀྱང་། བྱང་ཆུབ་སེམས་དཔའི་དགེ་བ་དུད་འགྲོ་ལ་ཟན་ཆང་གཅིག་སྦྱིན་པའི་བར་ཆད་བྱས་ན་སྡིག་པ་ཆེས་གྲངས་མེད་པ་གསུངས་པས། ད་དངོས་གནས་བྱས་ན་ང་ཚོའི་བློ་ལ་ཡང་བྱས་ཙང་མ་ཤོང་བ་ཅིག་འདུག་ཨ་ཡ། འཛམ་བུ་གླིང་གི་སེམས་ཅན་ཚང་མ་གི་ཅ་ལག་ཡོངས་རྫོགས་འཕྲོག་དེ་ཚོ་ཚང་མ་བསད། དེ་འདྲ་བྱས་པ་བས་ཀྱང་། བྱང་ཆུབ་སེམས་དཔའི་དུད་འགྲོ་གཅིག་ལ་ཡང་དེ་ཅིག་འོ་ཟ་མ་གཅིག་འོ་དེ་ནས་སྤྲད་གི་ཡོད་པ་དེ་ཡང་ཟ་མ་ཐེངས་གཅིག་འདྲ་བོ་ཅིག་འོ་སྦྱིན་པ་བཏང་གནང་གི་ཡོད་པ་འོ་དེ་འདྲ་གཅིག་ལ་ཡང་བར་ཆད་བྱས་པ་དེ་སྡིག་པ་ཆེ་གི་རེད། འོ་དེ། སྦྱིན་པའི་བར་ཆད་བྱས་ན་སྡིག་པ་ཆེས་གྲངས་མེད་པར་གསུངས་པས། དེ་ཡང་སངས་རྒྱས་ཀྱི་མདོ་གི་ནང་ལ་གསུངས་ཡོད་རེད་ད། ད་ང་ཚོ་སངས་རྒྱས་ཐམས་ཅད་མཁྱེན་པ་ཁས་ལེན་གྱི་ཡོད་པ་ཡིན་ན་ད་འདི་ཚོ་ངེས་པར་དུ་ཁོ་ང་ཚོ་ཁས་ལེན་དགོས་ཡ་ཅིག་རེད་འདུག་ར། ཡང་དེ། ད་དེ་ད་དཔེ་ཁྱོན་ནས་ང་ཚོས་དེ་ཚོ་ཚང་མ་གི་ཅ་ལག་འཕྲོག་དེ་ཚོ་བསད་དེ་ནས་བྱས་པ་བས་བྱང་ཆུབ་སེམས་དཔའི་ཕར་ཕྱོགས་སེམས་ཅན་གཅིག་ལ་ཁ་ལག་སྤྲད་དགོས་པ། དེ་ག་རེ་དེ་འདྲའི་ཁྱད་པར་ཅིག་འགྲོ་བ་ག་རེ་རེད། བྱང་ཆུབ་སེམས་དཔའི་ཟས་ཁམ་ང་ཚོ་འཛམ་བུ་གླིང་གི་སེམས་ཅན་ཟེར་དུས་སྒང་ལ་ཁོ་གྲངས་ཀ་ཡོད་པ་ཅིག་དང་དེ་འདྲ་ཅིག་རེད་པ། རྒྱལ་སྲས་བྱང་ཆུབ་སེམས་དཔའི་སེམས་ཅན་གཅིག་ལ་ཡང་ཟས་ཁམ་གཅིག་སྦྱིན་པ་དེ་དོན་དག་ག་འདྲ་ཅིག་ལ་དམིགས་ཀྱི་ཡོད་རེད་ཟེར། འཛམ་བུ་གླིང་གི་སེམས་ཅན་ཙམ་མ་ཡིན་པ། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་པའི་ཆེད་དུ་འོ་དེ་འདྲ་ཅིག་གི་དོན་ལ་ཡང་དེ་ནས་བསམ་བློ་བཏང་ནས་སྦྱིན་པ་བཏང་གི་ཡོད་རེད་པ། བྱས་ཙང་ང་ཚོ་མི་ཁ་ཤས་ཤིག་གི་དོན་ལ་ཡང་དེ་ནས་བྱ་བ་བྱེད་ཡ་དེ་དང་ཨ་ནི་མི་འཛམ་བུ་གླིང་གི་མི་ཚང་མའི་དོན་དག་ལ་བྱ་བ་བྱེད་མཁན་དེ་བྱས་པ་ཡིན་ན་ཡང་འཛམ་བུ་གླིང་གི་མི་ཚང་མའི་དོན་ལ་ཡང་བྱ་བ་བྱེད་ཡ་དེ་རླབས་ཆེ་བ་དང་འོ་དེ་ནས་ཕན་ཐོགས་ཆེ་ཡ་བརྩི་དགོས་དགོས་རེད་པ། འོ་ད་དེ་འདྲ་ཅིག་བསམ་བློ་བཏང་དགོས་དགོས་རེད། མ་གཏོགས་ཁོ་དེ་ཁ་དེ་དེ་འདྲ་ལ་འོང་ག་ལ་ཨ་མ་མ་ད་དེ་ད་ཁྱོན་ནས་ཡོང་སྲིད་གི་མ་རེད་བསམ་པ་འགྲོ། འོ་དེ་ནས་ཡོང་གི་རེད། ཡིན་ན་ཡང་དེ་བྱས་ཙང་དེ་ཆེས་གྲངས་མེད་པ་གསུངས་པའི་གནད་འདི་ལ་གཟབ་པར་བྱ་སྟེ་ཧ་ཅང་གི་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་གང་ན་ཡོད་མི་ཤེས་ཤིང་། བྱང་ཆུབ་སེམས་དཔའ་ཟེར་ཡ་དེ་ག་བ་ག་བ་ཡོད། གས་ཁོས་ཅིག་ཧ་གོ་གི་མ་རེད། ང་བྱང་ཆུབ་སེམས་དཔའ་ཡིན་ཟེར་ནས་པས་དེ་ནས་ཕེ་དེ་ཉིད་དཔེར་ན་རྒྱལ་བ་རིན་པོ་ཆེ་རེད་ད་པ་རི་པ་རི་དེ་ནས་གསུང་གི་མི་འདུག་ཨ་ཡ། ང་ཁྱེད་རང་ཚོ་དང་གཅིག་པ་གཅིག་རྐྱང་ཡིན། ང་ཡང་འཛམ་བུ་གླིང་གི་མི་གཅིག་ཡིན་པ་དང་དེ་ཁྱེད་རང་ཚོ་ང་སྤྱན་རས་གཟིགས་དང་དེ་འདྲ་རེད་ཟེར་བ་དང་ང་དེ་འདྲ་མེད་ཟེར་ནས་གསུང་གི་འདུག་མ་གཏོགས་འོ་ང་ཡིན་ད་ང་སྤྱན་རས་གཟིགས་ཡིན་ད་ངའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་ཡོད་ད་དེ་ནས་དེ་འདྲ་གི་པ་རི་པ་རི་དེ་འདྲ་གསུང་གི་མི་འདུག་ཨ་ཡ། བྱས་ཙང་ད་དངོས་གནས་དྲང་ནས་ང་ཚོ་འཛམ་བུ་གླིང་ལ་ཡ་ད་དངོས་གནས་དེ་ནས་བྱང་ཆུབ་སེམས་དཔའ་གི་དེ་ནས་མཚན་གཞི་བཞག་ཆོག་ཡ་དེ་ད་དངོས་གནས་དྲང་ནས་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་ར། ད་ཡིན་ན་ཁོང་གིས་ཡིན་ན་ཡང་པ་རི་པ་རི་དགོས་པའི་དབང་གིས་མ་གཏོགས་རྣམ་གཞག་སྤྱིར་བཏང་གི་ཐོག་ནས་དེ་འདྲ་གསུང་གི་མི་འདུག་ཨ་ཡ། བྱས་ཙང་ཡང་ན་བྱང་ཆུབ་སེམས་དཔའ་རེད་ཟེར་དུས་སྒང་ལ་དམིགས་བསལ་གྱི་ཅིག་དཔེ་འོད་ཟེར་འདྲ་བོ་འཕྲོས་བསྡད་མཁན་འདྲ་བོ་དང་ཅིག་རྟགས་མཚན་མ་འདྲ་བོ་ཅིག་དམིགས་བསལ་བ་ཅིག་ཡོད་པ་ཡིན་ན་ད་ང་ཚོ་ཨ་ལས་ཁོ་བྱང་ཆུབ་སེམས་དཔའ་རེད་མི་འདུག་ཁོ་ལ་རྟགས་མཚན་མ་དེ་འདྲ་མི་འདུག་ཁོ་བྱང་ཆུབ་སེམས་དཔའ་རེད་འདུག་ཟེར་ང་ཚོ་འོ་དེ་དེ་འདྲའི་སྐད་དགོས་ཀྱི་ཡོད་མ་རེད། ཁོ་གཙོ་བོ་དེ་ནང་གི་ཉམས་རྟོགས་ཀྱི་ཆ་ནས་ཉམས་ལེན་གྱི་ཆ་ནས་འོ་དེ་འདྲ་ཅིག་ཡོང་གི་ཡོད་སོང་ཙང་ང་རང་ཚོ་ཁ་མཉམ་ལག་མཉམ་གྱི་འགྲོགས་འདྲིས་བྱེད་ས་དེ་ཚོའི་ནང་ལོགས་ལ་ཡང་བྱང་ཆུབ་སེམས་དཔའ་མང་པོ་ཡོད་རེད། འདི་ཡང་བྱང་ཆུབ་སེམས་དཔའ་མ་རེད། དེ་ཡང་བྱང་ཆུབ་སེམས་དཔའ་མ་རེད། དེ་ཡང་བྱང་ཆུབ་སེམས་དཔའ་མ་རེད། ཁོ་ད་དེ་རེད་མི་འདུག་ཁོ་ཅི་ཅི་ང་རྒྱལ་ཚ་བོ་རེད་འདུག་ཁོ་ད་དེ་རེད་མི་འདུག་ཁོ་འདོད་ཆགས་ཚ་བོ་རེད་འདུག་འགྲོ་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཧ་ཅང་གི་ནོར་འགྲོ་གི་ཡོད་རེད། སོ་སོ་དེ་འདྲ་ཡིན་པ་རྒྱུ་མཚན་དུ་བྱས་ནས་ང་ཚོ་སོ་སོ་གི་སྐྱོན་འདི་ཚོ་ཚང་མ་དེ་འོ་དེ་དེ་གི་ཐོག་ནས་ཕར་ཕྱོགས་དེ་ལ་ཕར་མང་པོ་ཅིག་ཕར་བཀབ་འགྲོ་གི་འདུག་འོ་དེ་དཔེ་གཟབ་གཟབ་བྱེད་དགོས་ཀྱི་རེད། བྱང་ཆུབ་སེམས་དཔའ་གང་ན་ཡོད། དེ་ནི་ཤེས་ཀྱི་མ་རེད། གང་ན་ཡོད་མི་ཤེས་ཤིང་། ཉེས་པ་འདི་ཡང་ཤིན་ཏུ་འབྱུང་ཉེ་བའི་ཕྱིར་རོ། བྱས་ བྱས་ཙང་ང་རང་ཚོ་དེ་ཡར་ཁ་དང་མར་ཁ་དང་དཔེ་ཁྱོན་ནས་ད་དངོས་གནས་དྲང་གནས་སོ་སོ་གི་འགྲོགས་འདྲིས་ཡོད་ས་དང་སོ་སོ་གི་གྲོགས་པོ་གྲོགས་མོ་ཁ་མཉམ་ལག་མཉམ་ལ་ཡོད་པ་དེ་ཚོ་ཚང་མ་ལ་ཡང་། དང་པོ་གསར་དུ་ཐུག་དུས་ཨག་ས་འདྲ་བོ་ཅིག་ག་བྱས་ནས་བར་རི་ཙེ་དེ་ནས་ཟླ་བ་ལོ་དེ་འདྲའི་འདྲ་འདྲ་མཉམ་མཉམ་དེ་འདྲ་བྱུང་། དེ་ནས་སྐྱོན་བརྗོད་སྐྱོན་ཕྱོགས་ནས་ཧོ་དེ་ནས་སྐྱོན་འདོགས་གི་བློ་དེ་མང་རུ་མང་རུ་མང་རུ་སླེབས་འོང་འདུག་ཨ། མི་ཟེར་ཧ་ཅང་གི་སྡུག་ཅག་དངོས་གནས། ད་ང་དང་ང་ཞེས་བྱ་བའི་མི་ཟེར་བ་རེད་ད། ང་དང་ང་ཞེས་བྱ་བའི་གང་ཟག་དེ་ཚོ་དངོས་གནས་དྲང་གནས་ཀྱི་ཧ་ཅང་གི་ཐབས་སྐྱོ་བོ་འདྲ་བོ་སེམས་ཅན་ནས་བྱས་ཙང་། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། དངོས་གནས་བྱས་ན་དེ་དངོས་གནས་དྲང་གནས་རྒྱུ་མཚན་ཡོད་རེད། སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་ལས་ང་དམན་པ་རེད་བསམ་པ་འདྲ་བོ་དེ་འདྲའི་བསམ་བློ་བཏང་ཐུབ་ན་ཡག་ག་ཡོད་རེད་ཟེར། ད་ང་ཚོ་འོ་དེ་ནས་འདི་ཡོད་རེད་བ། དེ་ནས་ད་ལྟ་ག་རེ་བློ་སྦྱོང་ཚིག་བརྒྱད་མ་འོ་དེ་ནང་ལ་འོ་ད། ཨ་ནི་ད་དེ་འདྲའི་བྱུང་བ་དེ་ག་ལ་བྱས་ཙང་དམན་པའི་རྒྱུ་མཚན་ག་རེ་རེད། རེད་བ། ང་ཚོ། བྱས་ཙང་སོ་སོ་ག་རེ་རེད་ཟེར་དུས་གང་ལ་སོ་སོ་གང་མཐོང་ན་ད་ག་རང་གི་ཐོག་ནས་ཕར་ཕྱོགས་རྐྱང་རྐྱང་ལ་ཕར་སྐྱོན་བརྗོད་བྱས་མ་གཏོགས་སོ་སོ་གི་སྐྱོན་ཆ་དེ་ཚོ་ཁྱོན་ནས་མཐོང་ཐུབ་པ་བྱེད་ཀྱི་མི་འདུག་དཔེར་ན་ང་ཚོ་ཁྱི་དང་ཞི་མི་དང་དེ་ཚོ་ཡིན་པ་ཡིན་ན་ལྟ་དང་། ཁོ་ཚོ་གི་གཞན་དག་གི་སྐྱོན་དེ་འདྲ་གི་བརྗོད་ཤེས་ཡ་ཤེས་ཀྱི་མ་རེད་ལ་བརྗོད་གི་མི་འདུག་ཡ། བྱས་ཙང་གཞན་གྱི་སྐྱོན་བརྗོད་དེ་འདྲ་གི་མངོན་སུམ་དོད་པོ་བྱེད་སྟངས་ཀྱི་ཆ་ནས། ཁྱི་དང་ང་གཉིས་བྱས་པ་ཡིན་ན་ང་དམན་པ་རེད། ངས་ག་རེ་རེད་ཟེར་ཁོ་ཅིག་ཅིག་ཅིག་རེད། ཁོ་ཡག་རེད་མ་རེད། ད་དཔེ་དེ་འདྲའི་སྐྱོན་མི་གཞན་དག་གི་སྐྱོན་རྐྱང་རྐྱང་ཡར་སྔོག་ནས། དེ་ལྟ་བུ་ཁྱི་དེ་ཚོ་གི་དེ་ནས་གཞན་དག་གི་སྐྱོན་དེ་འདྲ་དེ་ཙམ་སྔོག་ཤེས་ཡ་ཤེས་ཀྱི་མ་རེད་ལ་སྔོག་ཡོད་མ་རེད། དེ་བྱས་ཙང་དེ་འདྲ་གི་ཆ་ནས་ཀྱང་ང་ཁྱི་ལས་ང་དམན་པ་རེད་ཟེར་ནས་བསམ་བློ་བཏང་ན་རྒྱུ་མཚན་འདུག་ཡ། ནང་། ད་ག་ནང་བཞིན་གྱི་འདོད་རྔམ་རེད། འོ་དེ་ཚོ་ཚང་མ་གི་ཐོག་ནས་ཡིན་པ་ཡིན་ན་ད་དཔེ་ང་ཚོ་སེམས་ཅན་དུད་འགྲོ་དང་མི་བྱས་པ་ཡིན་ན་ད་ང་དང་ང་ཞེས་བྱ་བའི་གང་ཟག་བྱས་པ་ཡིན་ན་ང་ཚོ་སྡུག་ག་འདུག་ཨ། ཚིམ་ཡ་ཁྱོན་ནས་མེད་དེ། ག་རེ་བྱུང་ན་ཡང་དཔེ་ཚིམ་ཡ་མེད་དེ། དེ་ནས་ཁྱི་དེ་ཚོ་ཁོ་ཚོ་ཁ་ལག་རྒྱགས་ཚིག་རག་སོང་པ་ཡིན་ན་ཁོ་གཉིད་སད་ཅིག་རག་པ་ཡིན་ན་དེ་ལ་དཔེ་གཉིད་ཁུག་ནས་དཔེ་ལྷོད་ལྷོད་བསྡད་ཀྱི་འདུག་མི་ནང་བཞིན་རེད་མི་འདུག་ཡ། བྱས་ཙང་། ད་ག་ནང་བཞིན་གྱི་ག་འདྲ་འདུག་ཟེར་ན་དཔེར་ན་ཁྱི་དང་ཞི་མི་དང་དེ་ཚོ་ལ་ཕར་འཆམ་པོ་ཅིག་བྱས་ནས་དེ་འདྲ་བྱས་ནས་ཁོས་སོ་སོ་ལ་འཆམ་པོ་ཅིག་ཆགས་སོང་པ་ཡིན་ན་ད་དངོས་གནས་དྲང་སོ་སོ་གི་སྐད་གོ་ཡོང་དུས་ནས་ཁོ་ཚོ་སྐད་བརྒྱབ་ནས་དཔེ་ཁོ་རང་རྔ་མ་གཡུག་ནས་ག་དེ་ཡིན་ན་དེ་ཡང་ཅིག་ཉི་མ་གཅིག་ཁོ་དགའ་པོ་འདྲ་བོ་བྱས། ཡང་ཉི་མ་གཅིག་ཞེ་དྲག་དགའ་པོ་མི་བྱེད་ཡ་དེ་འདྲ་རེད་མི་འདུག་ཡ། ཁོ་དེ་དང་དུ་དཔེ་འཆམ་ནས་འཆམ་ཕར་ཕྱོགས་དེ་ལ་བརྩེ་བ་ཆེ་རུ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 ་འགྲོ་ཡ་ཅིག་མ་གཏོགས། ཕར་ཕྱོགས་དེ་ལ་ཕར་འགྲོགས་འདྲིས་དཔེ་ཤུགས་ཆེན་པོ་དཔེ་ལོ་དང་ལོ་དེ་ནས་འགྲོགས་འོང་དུས་གང་ལ་འབྲེལ་བ་དེ་སྡུག་རུ་སྡུག་རུ་སྡུག་རུ་ཁྱོན་ནས་འགྲོ་གི་མི་འདུག་ད་ང་དང་ང་ཞེས་བྱ་བའི་མི་དེ་ཚོ་ག་རེ་བྱེད་ཀྱི་འདུག་དང་པོ་སོ་སོ་གྲོགས་པོ་གྲོགས་མོ་ཟེར་དུས་གང་ལ་དཔེ་ཞེ་པོ་ཅིག་ཡིན་ཟེར་ཨག་གསར་བྱས་ནས་ཕར་ཅིག་བྱས། བར་རི་ཙེ་དེ་ནས་བདུན་ཕྲག་ཟླ་བ་ལོ་དེ་ནས་འགྲོ་འོང་དུས་ཨ་ནི་འབྲེལ་བ་དེ་སྐྱོ་རུ་སྐྱོ་རུ་གཅིག་གིས་གཅིག་ལ་སྐྱོན་བརྗོད་དུ་མང་རུ་མང་རུ་མང་རུ། འོ་དེ་ནས་བྱེད་ཀྱི་འདུག་བྱས་ཙང་། འོ་དེ་འདྲའི་ལྟ་བ་ཡིན་ན་དངོས་གནས་དྲང་གནས། འོ་དེ་ནས་བྱས་ཙང་བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར་ཡག་གི་དེ་གི་གསུང་དུ་དཔེ་དོན་དངོས་པོ་གནས་སྟངས་དང་མཐུན་པ་ཅིག་ཁ་ཐུག་དེ་འདྲའི་གསུང་ནི་གང་དུ་སུ་དང་འགྲོགས་པའི་བདག་ཉིད་ཀུན་ལས་དམན་ལྟ་ཞིང་། ད་དེ་དག་ཧ་ཅང་གི་དཔེ་ཁྱོན་ནས་བློ་ལ་མ་ཤོང་མཁན་ཞིག་ང་གཞན་དག་ཚང་མ་ལས་ང་དམན་པ་རེད་བསམ་དགོས་ན་དེ་ལྟར་ཁྱོན་ནས་དམན་པ་མེད་བསམ་པ་འགྲོ་དེ་ང་རང་ཚོ་རང་གཅེས་འཛིན་དང་བདག་འཛིན་གྱི་དབང་གིས་དེ་འདྲ་ཞིག་བསམ་བློ་ཡོང་གི་རེད་པ། ད་གིན་ནང་བཞིན་བྱས་ནས་ཁོ་རྒྱུ་མཚན་མང་པོ་ལ་བསམ་བློ་བཏང་ན་དེ་ནི་གཞན་དག་ལས་དམན་པ་རེད་འདུག་མི་འདུག་དཔེར་ན་ང་ཚོ་ཡང་དེ་རགས་པ་རགས་པ་ཅིག་གི་བསམ་བློ་བཏང་པ་ཡིན་ན། དཔེར་ན་ཁྱི་དེ་ཚོ་ཆར་པ་དང་གནམ་གཤིས་དྲོ་གྲང་ག་རེ་བྱེད་པ་ཡིན་ན་ཕྱི་ལོགས་ལ་ད་ག་རང་ཁང་པ་དང་དུག་ལོག་འདྲ་བོ་དེ་འདྲ་གོན་ཡ་མེད་པ་ཡིན་ན་བསྡད་ཐུབ་ཀྱི་འདུག་ང་ཚོ་དེ་འདྲ་གི་དུག་ལོག་དང་ནི་ཁང་པ་དེ་གང་ཞིག་མེད་ནི་མ་ར་མ་ཕྱི་ལོགས་ལ་ཨ་ལས་མཚན་གཅིག་ལ་དེ་བསྡད་ཐུབ་པ་དང་ཕར་ཚུར་ཞོག་ཏུ་ཆུ་ཚོད་1-2་བྱས་བསྡད་ཐུབ་མི་འདུག་དེ། དེ་འདྲ་ཞིག་གི་ཆ་ནས་ཀྱང་། འོ་བྱས་ཙང་བདག་ཉིད་ཀུན་ལས་དམན་པ། གཞན་དག་ལས་ང་དམན་པ་རེད་ཟེར་དེ་ལ་རྒྱུ་མཚན་དཔེ་ད་དེ་ནང་བཞིན་གྱི་རྒྱུ་མཚན་དཔེ་མང་པོ་ལ་དེ་འདྲའི་བསམ་བློ་བཏང་ཡ་ཡོད་རེད། འོ་དེ། ཡ་ད། འདི་ལེགས་པར་བསྲུང་ནུས་ན། བྱས་ཙང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ག་བ་ག་བ་ཡོད་ན་ཧ་གོ་གི་མ་རེད། འོ་ད་དངོས་གནས་དྲང་གནས་ཅིག་སོ་སོ་ག་གཞན་ལ་ཅིག་སྐྱོན་བརྗོད་ཀྱི་སྨྲ་བ་ཉུང་དུ་བྱས་ན་དེ་དངོས་གནས་དྲང་གནས་ཡག་པོ་རེད་བསམ་པ་འགྲོ། དེ་འདྲའི་ཅིག་སོ་སོ་གི་སེམས་དེ་སྲུང་ཐུབ་བྱེད་ཐུབ་ན་བག་ཡོད་སྒོམ་ཐུབ་པ་ཡིན་ན། བསྲུང་ནུས་ན་གང་ཟག་ལ་བརྟེན་པའི་ཉེས་པ་ཨ་ནི། སྒོ་ཕལ་ཆེར་སྤོང་ནུས་པའི་ཕྱིར་རོ། བྱས་ཙང་ང་ཚོ་གང་ཟག་ལ་ལྟོས་པའི་ཨ་ནི་ཉེས་པ་མང་པོ་ཅིག་དེ་ལ་བརྟེན་ནས་ཁེལ་འགྲོ་གི་རེད། ཁོ་རང་བཞིན་གྱི། འོ་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ག་བ་ག་བ་ཡོད་ཧ་གོ་གི་མ་རེད། འོ་ངས་ཅིག་སྐྱོན་དེ་མཐོང་སོང་། དེ་ཡིན་ན་ད་དེ་སྐྱོན་དེ་ང་རང་འཁྲུལ་སྣང་གི་དབང་གིས་མཐོང་ཡ་ཡིན་ཧ་གོ་གི་མ་རེད། འོ་དེ་ཡིན་དུས་གང་ངས་སྐྱོན་བརྗོད་ན་རྩ་བ་ཉིད་ནས་འགྲིག་གི་མ་རེད་བསམ་པ་འདྲ་བོ་ཅིག་ཐོག་ནས་སོ་སོ་གཟབ་གཟབ་བྱས་བཞག་པ་ཡིན་ན། ད་གང་ཟག་ལ་བརྟེན་པའི་འོ་ཉེས་པ་མང་པོ་ཅིག་ཁེགས་འགྲོ་གི་རེད་ཟེར། དེ་ང་དངོས་གནས་དྲང་ཡག་པོ་འདུག་ང་ཚོ་ཁེ་བཟང་ནི་དེ་འདུག་དགོས་རེད་པ་ཡ། འོ་དེ། འོ་དེ་འདྲ་རེད། ད་ཁ་སང་ནས་ཞུས་ཡིན་པ། དེ་དགོས་ཀྱི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལ་དེ་ནས་སྐྱོན་བརྗོད་མ་བྱས་ན་ཕར་ཕྱོགས་དེ་སྐྱོན་མང་པོ་བཟོ་གི་འདུག་ཨ་ཟེར། བྱས་ཙང་དེ་སྐྱོན་བརྗོད་དང་སྐྱོན་བསམ་གཉིས་ཀྱི་ཁྱད་པར་དེ་ཕྱེ་ཤེས་དགོས་ཀྱི་རེད་ཟེར། ད་ངས་ཡང་ནས་ཡང་དུ་ཞུ་དགོས་ཡ་དེ་དེ་རེད། ཁོ་བསམ་བློ་བཟང་པོ་ཀུན་སློང་བཟང་པོ་གི་ཐོག་ནས། དཔེར་ན་ང་ཚོ་དགེ་རྒན་དང་ཕ་མ་གིས་ང་ཚོ་ལ་ཡང་སྐྱོན་བརྗོད་མང་པོ་བྱེད་ཀྱི་ཡོད་བ། འོ་དེ་ནང་བཞིན་གྱི་སྐྱོན་བརྗོད་བྱས་བཞག་པ་ཡིན་ན་ཁོ་རྗེས་མ་ནས་དེ་འདྲའི་སྐྱོན་འདི་ལ་མ་ཞུགས་པ་ལ་ཕན་གི་རེད་བསམ་པ། འོ་དེ་འདྲ་གི་ཐོག་ནས་ང་ཚོ་སུ་དང་སུ་ལ་ཡིན་ན་ཡང་ཕན་ཚུན་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་སྐྱོན་གླེང་ཆོག་གི་ཡོད་རེད། དེ་འདྲ་མ་ཡིན་པའི་བསམ་པ་བསམ་ནག་བྱས་ནས་ཕར་ཕྱོགས་དང་དཔེ་དེ་ཁ་ཁྱོན་ཡ་དེ་ནས་སྤྱི་ཚོགས་ནང་ལ་ཡ་ཁྱོན་ནས་མགོ་བཀྱག་ས་མེད་པ་ཅིག་བྱེད་དགོས་འདུག་བསམ་པའི་ཁོང་ཁྲོ་འདོད་ཆགས་ཁོང་ཁྲོ་ཞེ་སྡང་། འོ་ད་དེ་འདྲ་གི་ང་རྒྱལ་ཕྲག་དོག་གི་ཀུན་སློང་བྱས་ནས་དེ་འདྲ། འོ་དེ་འདྲ་མ་བྱེད་ཟེར་གོ། ད་དོན་དག་དེ་འདྲ་བྱས་ན་ཉེས་པ་བསགས་ཀྱི་རེད། མ་གཏོགས་སྐྱོན་བསམ་བྱས་ན་ཉེས་པ་བསགས་ཡ་ཡོད་མ་རེད། འོ་ད་དེ་ཁྱད་པར་དུ་ཤེས་དགོས་འདུག་ད་དེ་དག་གི་རྒྱུ་མཚན་ཟེར། ད་དེ་དག་གི་རྒྱུ་མཚན། ད་དེ་དག་གི་རྒྱུ་མཚན་དེ་ག་རེ་ཟེར་ན་འདི། སྔར་བཤད་པའི་བྱ་བ་དེ་དག་ལ་སྡིག་པ་མཐའ་ཡས་པའི་རྒྱུ་མཚན་ནི། ད་དེ་གི་བྱང་ཆུབ་ཀྱི་སེམས་འོ་དེ་ནི་སོ་སོ་གི་ཅིག་ཁས་ལེན་ཡང་དེ་ཉམས་པར་བྱེད་པའམ། འོ་ད་ག་ནང་བཞིན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའི་དགེ་བ་ལ་བར་ཆད་བྱེད་པ་ལ་སོགས་པ། འོ་དེ་ཚོ་ལ་ཡང་ཉེས་པ་དེ་འདྲའི་གི་དཔེ་མང་པོ་ཡོད་པའི་རྒྱུ་མཚན་ག་རེ་རེད་ལབ་ཡིན་ན། ད་རྒྱུ་མཚན་འདི་ད་ག་ཚོད་ང་ཚོ་དངོས་ཡོད་གནས་སྟངས་ཀྱི་རྒྱུ་མཚན་གྱི་ཐོག་ནས་གསུང་དགོས་རེད། ད་འདི་སེམས་ཅན་གཅིག་གི་བདེ་བ་ཡང་བཤིག་ན། བྱས་ཙང་དཔེར་ན་ང་ཚོ་སེམས་ཅན་གཅིག་ལ་ཡང་གཅིག་བདེ་བ་འདྲ་བོ་ཅིག་ཡོང་གི་ཡོད་པ་ཡིན་ན། དེ་ལ་བར་ཆད་བྱས་ནས་ཁོ་ལ་བདེ་བ་ཡོང་མ་བཅུག་ནས་འོ་དེ་མེད་པ་བཟོས་བཞག་ན། བཤིག་ན་བདག་ཉིད་ཉམས་གྱུར་ན། བྱས་ཙང་སེམས་ཅན་གཅིག་ལ་ཡང་བདེ་བ་ཕུན་སུམ་ཚོགས་པ་ཅིག་ཡོང་ངེས་པ་ཅིག་ལ་ཡང་དེ་སོ་སོ་གི་ཁོ་ལ་དེ་ནས་བདེ་བ་དེ་ཡོང་མ་བཅུག་པ་བྱས་ནས་དེ་གི་བདེ་བའི་བར་ཆད་བྱས་བཞག་པ་ཡིན་ན། བདག་ཉིད་ཉམས་འགྲོ། དེ་འདྲའི་ཕར་ཕྱོགས་ཀྱི་བདེ་བ་ལ་བར་ཆད་བྱེད་མཁན་གྱི་མི་དེ་སོ་སོ་ཉམས་འགྲོ་གི་རེད། དེ་ནི་ཁོ་ག་རེ་རེད། མཐོ་རིས་ལ་སོགས་པའི་ལུས་རྟེན་བཟང་པོ་ཐོབ་བྱེད་ལས་ཉམས་འགྲོ་གི་རེད། སོ་སོ་དགེ་བ་ལས་ཉམས་འགྲོ་གི་རེད། དོན་དག་ཅིག་ལུས་རྟེན་བཟང་པོ་དེ་འདྲའི་མ་ཐོབ་དུ་ཐོབ་པ་ལས་ཉམས་འགྲོ་གི་རེད། ཉམས་པར་གྱུར་ན། ཉམས་གྱུར་ན། ནམ་མཁའ་མ་ལུས་མཐའ་ཡས་པའི། ལུས་ཅན་བདེ་བཤིག་སྨོས་ཅི་དགོས། བྱས་ཙང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་བདེ་བ་ལ་བར་ཆད་བྱེད་པ་དང་སྡུག་བསྔལ་ཡོང་ཡག་གི་འོ་དེ་ནི་རྐྱེན་བྱེད། བདེ་བ་ལ་བར་ཆད་བྱེད་པ་ཡིན་ན་ད་དེ་དཔེ་དངོས་གནས་དྲང་གནས་ཅིག་འོ་དེ་ནི་དེ་ལས་ཉེས་པ་ཆེན་པོ་ཡིན་པ་དང་། འོ་དེ་ལ་བརྟེན་ནས་དེ་གི་འབྲས་བུ་ལ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་དགོས་ཡ་དེ་ད་བཤད་མ་དགོས་པ་རེད་ཟེར་བ་དེ་རེད། ནམ་མཁའ་མ་ལུས་མཐའ་ཀླས་པའི། མཐའ་ཀླས་པའི་ཟེར་ན་ནམ་མཁས་གར་ཁྱབ་ཀྱི་སེམས་ཅན་ལུས་ཅན་དེ། དེ་འོག་ཏུ་ལ་ལུས་ཅན་ཟེར་དུས་སེམས་ཅན་ཐམས་ཅད་ཀྱི་བདེ་བ་བཤིག་པ་དེ། འོ་དེ་ནི་བདེ་བ་ལ་བར་ཆད་བྱེད་པ་ཡིན་ན། ད་ཉེས་པ་ཆེན་པོ་ཡིན་པ་དང་། འོ་སོ་སོ་དེ་ནི་ཅིག་ལམ་བདེ་བ་ནས་བདེ་བ་ལ་འགྲོ་ཡ་ལ་ཡང་བར་ཆད་ཧ་ཅང་གི་ཆེན་པོ་ཆགས་འགྲོ་ཡ། སྡུག་བསྔལ་མུ་མཐའ་མེད་པ་མྱོང་དགོས་ཡ་དེ་ད་བཤད་མ་དགོས་པ་རེད། འོ་རྒྱུ་མཚན་དེ་འདྲ་གསུངས་འདུག་དེ་དཔེ་མི་སྲིད་ཡག་པོ་འདུག་ཡ། བྱས་ཙང་སེམས་ཅན་གཅིག་ལ་ཡང་ང་ཚོ་བདེ་བའི་བར་ཆད་བྱེད་པ་ཡིན་ན་ཡང་། ད་མི་གཞན་དག་ཅིག་ཡིན་ན་ཁོ་ད་དཔེ་སྡུག་ཅག་རེད། ཕར་ཕྱོགས་དེ་ལ་དེ་འདྲའི་དེ་འདྲའི་དངོས་གནས་དྲང་གནས་ཅིག་དེ་འདྲའི་གི་ཅིག་བདེ་བ་ཡོང་ཡི་གི་རྐྱེན་དེ་འདྲའི་དེ་འདྲའི་ཡོང་དགོས་རེད། དེ་ཚོ་ཚང་མ་ལ་བར་ཆད་བྱས་ནས་ཁོ་དེ་ལ་ཁོ་བདེ་བ་ཡོང་བཅུག་མ་སོང་། ཁོ་ད་དཔེ་མི་བསམ་པ་ནག་པོ་མི་སྡུག་ཅག་ཅིག་འདུག་ཟེར། ང་ཚོ་འཇིག་རྟེན་གི་ཁོ་མཐོང་སྣང་གི་ཆ་ནས་ཀྱང་ཁོ་མ་རབས་བརྩི་གི་རེད་མ་གཏོགས། ཁོ་དཔེ་མི་སྤུས་དག་འདུག་ད་ཁོ་དཔེ་ཁོ་ལ་ཡ་དེ་ནས་འོ་ཅིག་མཐུན་རྐྱེན་ཡོང་ཡ་ལ་བར་ཆད་བྱས་སོང་། ཁོ་ད་དཔེ་མི་ཡག་པོ་འདུག་ཟེར་མཁན་སུ་ཡང་ཡོད་མ་རེད་ད། ད་མི་བསམ་མེད་དེ་འདྲ་གི་དཔེ་བསམ་པ་ནག་པོ། ཡང་ན་ཕར་ཕྱོགས་དེ་ལ་མ་དགའ་མཁན་ཡིན་པ་ཡིན་ན་ནི་ཁོ་དེ་འདྲ་ཅིག་ལྟ་གི་རེད་ད། དེ་སོ་སོ་གི་བསམ་ཚུལ་ཙམ་རེད་མ་གཏོགས་དངོས་ཡོད་གནས་སྟངས་མ་རེད་བ་དེ། ང་ཚོ་དངོས་ཡོད་གནས་སྟངས་དང་སོ་སོ་གི་ལྟ་ཕྱོགས་ཟེར་དེ་གཉིས་དཔེ་དབྱེ་མཚམས་ཕྱེ་དགོས་དཔེ་གལ་ཆེན་པོ་འདུག་ཨ། སོ་སོ་གི་ལྟ་ཕྱོགས། དངོས་ཡོད་གནས་སྟངས། འོ་དེ་གཉིས་ཁྱད་པར་ཡོད་པ་དེ་ངེས་པར་དུ་ཤེས་དགོས་ཀྱི་རེད། སོ་སོ་གི་ལྟ་ཕྱོགས་དེ་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་དངོས་ཡོད་གནས་སྟངས་ལ་དེ་འདྲ་ཡིན་པའི་ཁྱབ་པ་རྩ་བ་ཉིད་ནས་ཡོད་མ་རེད་བ། ཡ་ད་དེ་འདྲ་ཅིག་རེད། ད་དེ་འོག་ཏུ། ས་ཐོབ་པ་ལ་ཐག་བསྲང་བར་འགྱུར་བ། བྱས་ཙང་། ང་ཚོ་ས་གོང་མ་གོང་མ་ཡོན་ཏན་གོང་མ་གོང་མ་ཅིག་ཐོབ་ངེས་ཅན་ཅིག་ཡིན་པ་ཡིན་ན། ཐག་བསྲང་བ་ཟེར་ན་རྒྱང་རིང་པོ་ཆགས་འགྲོ་གི་རེད། ཐག་རིང་པོ་ཆགས་འགྲོ་གི་རེད། དཔེར་ན་ལོ་གཅིག་ཙམ་ཟིག་གི་སོ་སོ་དངོས་གནས་དྲང་གནས་བྱང་སེམས་ཀྱི་ས་དང་པོ་གཉིས་པ་དེ་འདྲའི་ཐོབ་པར་ངེས་པའི་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་འདྲ་ཡིན་པ་ཡིན་ན་ཡང་། ད་དེ་འདྲའི་གི་གོང་ལ་དེ་ནས་བཤད་པའི་དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་དགེ་བ་ལ་བར་ཆད་བྱེད་པའམ། ཡང་ན་དེ་ནི་ཅིག་འོ་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་དེ་ནི་བསླབ་བྱ་དེ་ཚོ་མ་སྲུང་བའམ། འོ་དེ་ནི་བྱས་པ་ཡིན་ན། ད་སོ་སོ་ལོ་གཅིག་གི་དེ་ནི་བྱང་ཆུབ་ཅིག་ས་ཐོབ་པར་ངེས་ངེས་ཅིག་ཡིན་པ་ཡིན་ན་ཡང་། ད་ལོ་10 20 30 40 50 དེ་ནི་ཕར་འགྱངས་འགྲོ་གི་རེད་ལབ་དགོས་རེད་དེ། ད་ག་ནང་བཞིན་གྱི་ང་ཚོ་ཅིག་གང་ཟག་ཅིག་ཡིན་པ་ན་རང་རང་སོ་སོ་ལ་ཅིག་ཉམས་རྟོགས་གོང་མ་གོང་མ་གོང་མ་ཅིག་སྐྱེ་བར་ངེས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། འདི་འདྲའི་གི་གང་གོང་དུ་བཤད་པའི་འོ་བྱང་ཆུབ་སེམས་ཀྱི་བསླབ་བྱ་དེ་ཚོ་ཡག་པོ་མ་སྲུང་བ། འོ་དེ་ལ་སོགས་པའི་ཉེས་པ་དེ་ཚོ་བྱས་པ་ཡིན་ན་སོ་སོ་ཡོན་ཏན་གོང་མ་གོང་མ་ཐོབ་པ་དཔེ་ཐག་རིང་རྒྱང་རིང་དུ་འགྲོ་བཞག་གི་རེད། འོ་དེ་ནས་ཟླ་བ་གཅིག་གི་ཐོབ་པར་ངེས་དེ་ཉིད་ཀྱི་ཅིག་ཡོན་ཏན་གོང་མ་ཅིག་སྤུས་དག་པོ་དེ་འདྲའི་གི་ཡོན་ཏན་ཐོབ་པར་ངེས་པ་ཅིག་ཡིན་པ་ཡིན་ན། དེ་འདྲའི་གི་ལས་ངན་པ་ཅིག་བསགས་བཞག་པ་ཡིན་ན་ཡང་དཔེ་ལོ་10 20ལ་ཕར་འགོར་འགྱངས་འགྲོ་བཞག་གི་རེད་ཟེར། དོན་དག་དེ་གསུང་གི་རེད། དེ་ལྟར་ལྟུང་བ་སྟོབས་ལྡན་དང་། ལྟུང་བ་སྟོབས་ལྡན་ཟེར་དུས་གང་ད་ལྟ་བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་དོར་བ་ཡིན་ན་ནི་བྱང་ཆུབ་སེམས་དཔའི་རྩ་ལྟུང་ཟེར་དུས་གང་། འོ་ང་ཚོ་དབང་ཞུས་ཚར་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་རེད། སྡོམ་པ་ཞུས་ཚར་ན་བྱང་ཆུབ་སེམས་དཔའི་རྩ་ལྟུང་མ་གོས་པ་དེ་གལ་ཆེན་པོ་ཆགས་དགོས་ར། འོ། ད་དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་བསླབ་བྱ་དང་འགལ་བ་དང་། བྱང་ཆུབ་སེམས་དཔའི་འོ་བསོད་ནམས་ལ་བར་ཆད་བྱེད་པ་ལ་སོགས་པ་དེ་འདྲའི་གི་ཉེས་པ་སྟོབས་ལྡན་འོ་དེ་ཚོ། དེ་ལྟར། ལྟུང་བ་སྟོབས་ལྡན་དག་ད་ཧ་ཅང་གི་དཔེ་ཉེས་པ་ཚབས་ཆེན་པོ་འདི་ནི། བྱང་ཆུབ་སེམས་སྟོབས་ལྡན་པ་དག་ད་ཉེས་ཕྱོགས་གཅིག་ནི་དེ་འདྲའི་གི་འོ་དེ་ནི་རྩ་ལྟུང་ལ་སོགས་པའི་ཉེས་པ་སྟོབས་ལྡན་གཅིག་བསགས། ཡང་ཕྱོགས་གཅིག་ནི་བྱང་ཆུབ་སེམས་སྟོབས་དང་ལྡན་པ། ཡང་ང་ཚོ་བར་རེ་བར་རེ་དེ་འདྲ་ཡོང་གི་རེད་བ། འོ་བྱང་ཆུབ་སེམས་དཔའི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་དེ་ཚོ་རྩ་ལྟུང་བྱུང་བ་ཡིན་ན། ཁོ་ཉམས་སོང་བ་ཡིན་ན་སླར་ཡང་ལེན་ཡ་འདུག་གལ་ཡོད་མ་རེད། ཡང་སོ་སོ་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་ཁོ་སླར་ཡང་ཁོ་རྩ་ལྟུང་གོས་སོང་བ་ཡིན་ན་ཡང་སླར་ཡང་ལེན་ཡ་ཡོད་སོང་ཙང་། ཡང་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་དང་པོ་རྩ་ལྟུང་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཡོད་ན། ཕྱིས་སུ་རྩ་ལྟུང་ལ་སོགས་པ་བྱུང་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཉམས། ཡང་དེ་ནས་བླ་མའམ་སྐུ་གསུང་ཐུགས་ཀྱི་མདུན་ནས་ཡང་སོ་སོ་གི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ཡིན་ན། ད་ག་རེ་རེད། ཕྱོགས་གཅིག་ནས་རྩ་ལྟུང་སྟོབས་དང་ལྡན་པ་སོ་སོ་ལ་གོས་ཚར་རེད། ཡང་ཕྱོགས་གཅིག་ནས་ཡང་བྱང་ཆུབ་སེམས་སྟོབས་དང་ལྡན་པ་ཅིག་ཡང་སོ་སོ་གི་ཅིག་སྐྱེས་དེ་འདྲ་བྱེད་དགོས་རེད། ད་ཁོ་གཉིས་རེས་མོས་འདྲ་བོ་ཅིག་ཆགས་སོང་ང་ཟེར། བྱང་ཆུབ་སེམས་སྟོབས་ལྡན་པ་དག་ཟེར། འཁོར་བར་རེས་ཀྱང་འདྲེས་བྱེད་ན་ཟེར། བྱས་ཙང་ཁོ་གཉིས་རེས་མོས་བྱས་ནས་དེ་འདྲའི་འདྲ་བོ་བྱས་བསྡད་པ་ཡིན་ན་ད་ག་རེ་བྱེད་ཀྱི་རེད་ཟེར། བྱང་ཆུབ་སེམས་དཔའི་རྩ་ལྟུང་དང་འགལ་བའི་ཉེས་པ་སྟོབས་དང་ལྡན་པ་ལ་སོགས་པ་དེ་གིས་ང་ཚོ་འཁོར་བ་དང་སྡུག་བསྔལ་མུ་མཐའ་མེད་པ་ཅིག་མྱོང་གི་བྱེད་ཀྱི་རེད། ཡང་བྱང་ཆུབ་ཀྱི་སེམས་སྟོབས་དང་ལྡན་པ་དེ་འདྲ་ཅིག་ལེན་པ་ལ་བརྟེན་ནས་ཡང་ཏོག་ཙམ་ཅིག་ག་རེ་ཟ། ཡང་ང་ཚོ་ལྷ་དང་མི་ཡི་བདེ་བ་ཅིག་ཡང་གནས་སྐབས་གནས་སྐབས་ཀྱི་ཐོག་ནས་བདེ་བ་ཅིག་ཐོབ་པ་དེ་འདྲ་ཅིག་ཁོ་གཉིས་རེས་མོས་འདྲ་བོ་བྱས་ནས་བསྡད་བསྡད་ཡ་ཅིག་ཡོང་གི་རེད། འཁོར་བར་རེས་ཀྱིས་འདྲེས་བྱེད་ན། ཕན་ཚུན་འོ་འདི་ནས་ཅིག་ཁོ་གཉིས་སྤེལ་ནས་ཡོང་མཁན་འདྲ་བོ་ཅིག་ཆགས་ཡོད་རེད། འདྲེས་བྱེད་ན། ས་ཐོབ་པ་ལ་ཡུན་རིང་ཐོགས། བྱས་ཙང་དོན་དག་ལམ་གོང་མ་གོང་མ་གོང་མ་སྐྱེ་བ་ལ་ཧ་ཅང་གི་ཡུན་རིང་པོ་འགོར་འགྲོ་གི་རེད། ད་གི་གོང་ལ་ངས་ཞུས་ཚར་ཡིན་པ། འོ་ད་དོན་དག་དེ་འདྲ་ཅིག་རེད། ད་འདི་གི་འགྲེལ་པ་དེ་བལྟས་ཚེ་ཀློག་པ་ཡིན། སྔར་བཤད་པ་དེ་ལྟར་བྱང་ཆུབ་ཀྱི་སེམས་གཏོང་བའི་ལྟུང་བ་སྟོབས་དང་ལྡན་པ། སླར་ཡང་བྱང་ཆུབ་ཀྱི་སེམས་སྟོབས་དང་ལྡན་པ་དག་འཁོར་བར་རེས་མོས་ཀྱིས། ཁོ་རེས་མོས་ཀྱིས་ནི་རེས་མོས་ཀྱིས་འདྲེས་བྱས་ན་ལས་ཉོན་གྱིས་ངན་སོང་ལ་སྐྱེ་གི་རེད། མཐོ་རིས་སུ་རེས་མོས་ཀྱིས་སྐྱེ་དགོས་པས། དེ་ནས་རབ་དགའ་ལ་སོགས་པ་ཟེར་ཏེ་ས་དང་པོ་ལ་སོགས་པ་ཡོད། ས་ཐོབ་པ་ལ་ཡུན་རིང་པོ་ཐོགས་པས་སྲོག་ལ་བབ་ཀྱང་། སོ་སོ་གི་དཔེ་དངོས་གནས་དྲང་གནས་ཚེ་སྲོག་ལ་ཐུག་པ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་མི་ཉམས་པ་ལ་འབད་པར་བྱའོ། འོ་དེ་ནི། འོ་ད་དེ་འདྲ་གི་ཅིག་ཧ་ཅང་གི་ཉེས་པ་ཚབས་ཆེན་པོ་ཅིག་ཆགས་འགྲོ་གི་ཡོད་སོང་ཙང་། བྱང་ཆུབ་ཀྱི་སེམས་མ་ཉམས་པ་ཅིག་གི་ཐོག་ལ་ཡང་སོ་སོ་ངེས་པར་དུ་ཚེ་སྲོག་ལ་ཐུག་པ་ཡིན་ན་ཡང་། ངེས་པར་དུ་བྱང་ཆུབ་ཀྱི་སེམས་མ་ཉམས་པ་བརྟན་པོ་བཟུང་དགོས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འགྲིག་ས་རེད་བ། ད་གཉིས་པ་བསླབ་པ་ལ་བག་ཡོད་བྱ་བ་ཟེར། ད་གི་དེ་ཚོ་གང་གང་ནི་བྱང་ཆུབ་ཀྱི་སེམས་ལ་བག་ཡོད། ད་ལྟ་བསླབ་པ་ལ་བག་ཡོད་བྱ་བ་ལ་གསུམ། གཉིས་པ་སྤངས་པ་ལ་བག་ཡོད་བྱ་བ་ཟེར། ད་གཉིས་པ་འོ་གཟབ་གཟབ་བྱེད། བག་ཡོད་ཟེར་ཏེ་དགེ་བ་བསྒོམ་པ་ལ་བག་ཡོད་བྱ་བ། ཡང་ཉོན་མོངས་སྤང་བ་ལ་བག་ཡོད་བྱ་བ་ཟེར། འོ་ད་དང་པོ་ཨ་ནི་སྤང་བྱ་ལ་བག་ཡོད་བྱ་བ་ལ་འདི་ནི་ལྔ་འདུག་ཨ། སྡིག་ལྟུང་མ་སྤངས་ན་ངན་འགྲོ་བརྒྱུད་དགོས་པ་ཟེར། བྱས་ཙང་སྡིག་པ་དང་ལྟུང་བ་ལ་སོགས་པ་དེ་འདྲ་མ་སྤངས་ན་སོ་སོ་ངན་སོང་ངན་འགྲོ་མུ་མཐའ་མེད་པ་དེ་ནི་ཡང་ནས་ཡང་དུ་སྐྱེ་བ་བརྒྱུད་ནས་འོ་བསྡད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། སངས་རྒྱས་སྲས་བཅས་ཀྱིས་བཏང་སྙོམས་སུ་མཛད་པ། ད་སངས་རྒྱས་དཔེ་ག་འདྲ་ཅིག་ཕེབས་པ་ཡིན་ན་ང་ཚོ་སྐྱོབ་ཐུབ་ཀྱི་མ་རེད། དལ་འབྱོར་རྙེད་དཀའ་བ་དང་། བྱས་ཙང་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་འདི་འདྲ་ཅིག་ད་ད་རེས་ཙམ་མ་གཏོགས་ཧ་ཅང་གི་ཐོབ་ཁག་པོ་རེད། ངན་འགྲོར་སྐྱེས་ན་དགེ་བ་སྒྲུབ་པའི་སྐབས་མེད་པ། ད་ངན་སོང་ལ་སྐྱེས་སོང་པ་ཡིན་ན་དགེ་བ་སྒྲུབ་པའི་གོ་སྐབས་ཟེར་ཡ་དེ་ཁྱོན་ནས་ཡོད་མ་རེད། དལ་འབྱོར་རྙེད་དཀའ་བའི་རྒྱུ་མཚན་ནོ། ད་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་འདིར་རྙེད་དཀའ་བའི་ཡང་རྒྱུ་མཚན་ཅིག་འོ་གསུང་གི་ཡིན། ཧ་ཅང་གི་ཡག་པོ་རེད་ད་འདི་ཚོ། འོ་དང་པོ། སྡིག་ལྟུང་མ་སྤངས་ན་ངན་འགྲོ་རྒྱུ་དགོས་པ། བྱས་ཙང་སྡིག་ལྟུང་མ་སྤངས་ན་ད་དངོས་གནས་དྲང་གནས་སྡིག་པ་ཟེར་དུས་སྒང་ལ་རང་བཞིན་གྱི་ཁ་ན་མ་ཐོ་བ། ང་ཚོ་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་བྱ་བ་དེ་དང་དེ་ལ་ཞུགས་པ་ཡིན་ན་ཡང་ཁོ་འོ་དེ་ནས་སྡིག་པ་ཆགས་འགྲོ་མཁན་དེ་ལ་ཡང་རང་བཞིན་གྱི་སྡིག་པ་ཟེར། དེ་ལྟུང་བ་ཟེར་དུས་སྒང་ལ་ང་ཚོ་བླ་མ་དང་འོ་དཀོན་མཆོག་གི་མདུན་ལ་ཡང་སོ་སོ་ཁས་ལེན་ཅིག་དང་འབྲེལ་བའི་ཐོག་ནས་འོ་ད་ནི་ཉེས་པ་བྱུང་བ་ད་གཙོ་བོ་དེ་ང་ཚོ་འོ་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་ཁས་བླངས་ནས་དེ་དང་འགལ་སོང་བ་ཡིན་ན་ད་འོ་ལྟུང་བ་ཟེར་བ་རེད་དེ། ལྟུང་ཟེར་དུས་སྒང་ལ་ཁོ་སྡུག་བསྔལ་གྱི་གནས་ལ་ཡང་ལྷུང་བར་བྱེད་པ། འོ་དེ་དང་དེ་འགལ་སོང་ན་བྱ་བ་དེ་དང་དེ་ལ་ཞུགས་པ་ཡིན་ན་སོ་སོ་སྡུག་བསྔལ་གྱི་གནས་ལ་ཡང་དེ་མར་ལྷུང་བ། ངན་སོང་ངན་འགྲོ་གི་གནས་ལ་འོ་དེ་ནི་མར་འཁྲིད་འགྲོ་མཁན་དེ་ལ་ཡང་དེ་ནི་ལྟུང་བ་ཟེར་ཏེ། འོ་དེ་ནི། ཡ་སྡིག་ལྟུང་མ་སྤངས་ན་ངན་འགྲོ་རྒྱུ་དགོས་པ། ད་དེ་གི་རྩ་ཚིག་དེ་ག་རེ། ད་འདི་ག་རེ་རེད་ཟེར་དུས་སྒང་ལ། ད་ལྟ་དེ་གོང་མ་ཡན་ཆོད་དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་སྨོན་སེམས་ཀྱི་བསླབ་བྱ་དང་འགལ་སོང་ན་ཉེས་པ་དེ་འདྲ་དེ་འདྲ་ཡོད་རེད་ཟེར་འགྲོ། འོ་དེ་འདྲ་རེད་ཟེར་ནས་ཡང་མཁས་པ་ཚོ་གསུང་སྟངས་དེ་འདྲ་གཅིག་བྱས། ད་འདི་མན་ཆོད་ནི་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་འཇུག་སེམས་ཀྱི་འོ་དེ་ནས་བསླབ་བྱ་ལས་འདས་སོང་པ་ཡིན་ན་ཡང་ཉེས་པ་འདི་འདྲ་འདི་འདྲ་ཡོད་རེད་ཟེར། ཡང་དེ་འདྲ་ཡང་དེ་ནས་མཁས་པ་ཚོ་གསུང་སྲོལ་དེ་འདྲ་གཅིག་ཡང་ཡོད་རེད། འོ་དེ། ད་ཡིན་ན་ཡང་འདི་གི་སེམས་བསྐྱེད་ཉམས་པ་ཙམ་དངོས་སུ་ད་སྨོན་སེམས་ཉམས་སོང་ན། སྨོན་སེམས་བཏང་སོང་ན། བྱང་ཆུབ་ཀྱི་སེམས་ཉམས་སོང་ན། འོ་དེ་ནི་སོ་སོ་ལ་འོ་དེ་ནི་གྱོང་དེ་འདྲ་རག་གི་རེད་ཟེར་ནས་ད་མང་པོ་ཅིག་གསུང་གི་ཡོད་རེད་པ་ཁོང་ལ། ཡིན་ན་ཡང་དེ་སེམས་བསྐྱེད་ཉམས་པ་ཙམ་མ་རེད། འོ་སེམས་བསྐྱེད་དང་སེམས་བསྐྱེད་ཀྱི་བསླབ་བྱ་ཚང་མ་གོ་དགོས་ཀྱི་ཡོད་རེད། འོ་སེམས་བསྐྱེད་ཉམས་པ་ཙམ་དུ་མ་ཟད་པའི་སེམས་བསྐྱེད་ཀྱི་བསླབ་བྱ། ད་བསླབ་བྱ་ལ་ཁ་སང་ནས་སྨོན་སེམས་ཀྱི་བསླབ་བྱ་ལ་ཡང་འོ་དེ་ནི་ད་ཅིག་འོ་སྤྱིར་བཏང་གི་ཆ་ནས་མང་པོ་ཡོད་པའི་ནང་ནས་དེའི་ནང་ནས་ག་རེ་རེད་ཟེར་དུས་སྒང་ལ་ཡང་འོ་དེ་ནི་ནག་པོ་ཆོས་བཞི་སྤོང་བ་དང་དཀར་པོ་ཆོས་བཞི་སྒྲུབ་པ་དེ་འོ་དེ་ནི་སྨོན་སེམས་ཀྱི་བསླབ་བྱ་གཅིག་ཆགས་ཀྱི་ཡོད་རེད་པ། འོ་ད་ད་ག་ནང་བཞིན་གྱི་འཇུག་སེམས་ཀྱི་བསླབ་བྱ་ལ་ནི་ད་དེ་ནི་དཔེ་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་མང་པོ་འདུག་ད་དེ་ཚོ་གང་ཡང་རུང་བའི་ལས་འོ་དེ་ནི་མ་འགལ་བ་ཅིག་བྱེད་དགོས་ཀྱི་ཡོད་རེད། འོ་དེ་དོན་དག་དེ་གསུང་གི་ཡོད་རེད། ད་དེ་ནི་ཡང་འདིའི་ཚིག་རྐང་། ཨོ་རེད། ད་དང་པོ་འདི་ནི། དེ་ལྟས་ཇི་ལྟར་དམ་བཅའ་བཞིན། ད་དེ་ལྟ་བུའི་དམ་བཅའ་ཟེར་དུས་སྒང་ལ་ཡུལ་གྱི་ང་ཚོ་ལེའུ་གསུམ་པ་ནང་ལོགས་ལ་ད་ག་རེ་རེད་ཟེར། ཨོ་དེ་ནི་སྨོན་སེམས་དང་འཇུག་སེམས་གཉིས་ཆ་དེ་ད་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཟེར་ན་དོན་དག་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ངས་སེམས་ཅན་གྱི་སྡུག་བསྔལ་ལས་སྐྱབས་ཐུབ་པའི་ཆེད་དུ་ད་ང་ངེས་པར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན། བྱང་ཆུབ་ཀྱི་སེམས་མ་ཉམས་པ་ངས་ཏག་ཏག་བཟུང་གི་ཡིན་ཟེར་ཡག་འོ་དེ་འདྲའི་ཅིག་གི་དམ་བཅའ་བྱས་ཚར་བ། འོ་དེ་དམ་བཅའ་བྱས་པ་ནང་བཞིན་དུ། འོ་དེ་ལྟས་ཇི་ལྟར་དམ་བཅའ་བཞིན་ཟེར། དམ་བཅའ་དེ་བྱས་པ་ནང་བཞིན་དུ། བདག་གིས་གུས་པས་བསྒྲུབ་པར་བྱ། འོ་དེ་ནི་ད་སོ་སོ་དེ་ནི་དམ་བཅའ་བྱེད་པ་པོ། ད་རང་རང་སོ་སོ་གི་ངེས་པར་དུ་འོ་དེ་ནི་སྒོ་གསུམ་གུས་པའི་ཚུལ་གྱིས། འོ། ངེས་པར་དུ་ད་སེམས་ཅན་གྱི་དོན་དང་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དཔང་པོ་ལ་དེ་ནི་སོ་སོ་གི་བཞག་ཆེད་དུ་བྱ་བ་སེམས་ཅན་གྱི་དོན་ལ་ཡང་ད་དམ་བཅའ་དེ་འདྲའི་གི་རླབས་ཆེན་པོ་ཅིག་བྱས་ཚར་དུས་སྒང་ལ་ད་དེ་དངོས་གནས་དྲང་གནས་སོ་སོ་དགའ་གུས་སྤྲོ་གསུམ་གྱི་ཐོག་ནས་ད་དེ་ངེས་པར་དུ་སྒྲུབ་ཀྱི་ཡིན། ངེས་པར་དུ་འོ་སོ་སོ་གི་བྱེད་ཐུབ་པ་བྱེད་ཀྱི་ཡིན། ལག་ལེན་ལ་ངེས་པར་དུ་འཁེལ་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་ཡ་དེ་འོ་དེ་འདྲ་རེད། ད་ཁ་ཤས་ཁ་ཤས་བྱས་པ་ཡིན་ན་འདི་གི་ཚིག་རྐང་གཉིས་པོ་དེ། འོ་དེ་ནི། སེམས་བསྐྱེད། ད་སེམས་བསྐྱེད་མི་ཉམས་པར་སྲུང་བའི་དམ་བཅའ་བྱས་པ་མདོར་བསྟན། ད་མདོར་བསྡུས་ནས། འོ་དོན་བསྡུས་ཀྱི་གཞུང་འོ་དེ་འདྲ་ཅིག་ཡང་ཆགས་ཀྱི་ཡོད་རེད་ཟེར་ནས། ད་འདི་ཚིག་རྐང་གཉིས་པོ་དེ་དེ་འདྲ་ཅིག་ཡ་རེད་ཟེར་ནས་འོ་དེ་འདྲ་ཡང་གསུངས་མྱོང་འདུག་དོན་བསྡུས་ཀྱི་གཞུང་། ད་ག་རེ་རེད་ཟེར་ཏེ་དོན་དག་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་སེམས་དཔའི་བསླབ་བྱ་དེ་ཚོ་ད་ངེས་པར་དུ་མ་ཉམས་པ་ཏག་ཏག་སྲུང་དགོས་པའི་དོན་བསྡུས་ཀྱི་གཞུང་དུ། དེ་ལྟས་ཇི་ལྟར་དམ་བཅའ་བཞིན། བདག་གིས་གུས་པར་བསྒྲུབ་པར་བྱ། འོ་སོ་སོ་གུས་པ་ཆེན་པོ་གི་ཐོག་ནས་བསྒྲུབ་པར་བྱ། དངོས་གནས་བྱས་ན་གུས་པས་བསྒྲུབ་པར་བྱ། ལབ་ན་ཡག་ག་ཡོད་ས་རེད། ད་འདི་འགྲེལ་པ་འདི་ནང་ལ་ག་འདུག་འོ་འདི་འགྲེལ་པ་ནང་ལོགས་ལ་གུས་པས་བསྒྲུབ་པར་བྱ་མ་གཏོགས་གུས་པར་བསྒྲུབ་པར་བྱ་མི་འདུག་འགྲེལ་པ་ནང་ལ་ཕལ་ཆེར་གུས་པས་བསྒྲུབ་པར་བྱ་ལབ་ན་ཡག་ག་ཡོད་ས་རེད་བསམ་གི་འདུག་ད་ང་རང་གི་བསམ་ཚུལ་བྱས་ན། བདག་གིས་གུས་པས་བསྒྲུབ་པར་བྱ། པ་ས་པས། འོ་དེ་ཡག་གི་འདུག་གུས་པས་བསྒྲུབ་པར་བྱ་ཟེར། འོ་སོ་སོ་གུས་ཞབས་དང་དེ་འདྲ་གི་དེ། འོ་བྱང་ཆུབ་སེམས་དཔའི་གི་འོ་དེ་ནི་ཕན་ཡོན། འོ་བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན་ད་དེ་ཚོ་ཚང་མ་དང་དྲན་པའི་ཐོག་ནས། ད་དེ་དཔེ་གལ་ཆེ་ཤོས་རེད་འདུག་ང་ཚོ་ག་རེ་བྱ་བ་ག་འདྲ་ཅིག་བྱེད་པ་ཡིན་ན་བྱ་བ་དེ་དང་དེ་མ་བྱས་པའི་སྔོན་ལ་བྱ་བ་དེ་གི་ཕན་ཡོན་ནམ་བྱ་བ་དེ་བྱེད་པ་ལ་དེ་གི་དགོས་པའམ། འོ་དེ་གི་ཡོན་ཏན་ག་རེ་ཡོད་མེད་དེ་མཐོང་སོང་པ་ཡིན་ན་དེ་ནི་བྱ་བ་དེ་བྱེད་པ་ལ་ཡང་སོ་སོ་ལ་དཀའ་ལས་དང་དེ་འདྲ་ཡོང་གི་མ་རེད་བ། དེ་འདྲ་གི་ཅིག་དགོས་པ་དང་རྒྱུ་མཚན་མ་མཐོང་གི་ཐོག་ནས་སོ་སོ་གི་ཅིག་བྱེད་བསྡད་དགོས་ཡོད་པ་ཡིན་ན་དེ་ནི་དཀའ་ངལ་དེ་སླེབས་ཡོང་གི་རེད་བ། འོ་དེ་ཡིན་དུས་གང་ལ་དེ་འདྲ་གི་མ་ཡོང་བའི་ཆེད་དུ་ད་དངོས་གནས་དྲང་གནས་ཐབས་མཁས་པོ་གི་ཐོག་ནས་ད་ལྟ་གང་ལེའུ་དང་པོ་ནང་ལ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དཔེ་མང་པོ། ད་ལེའུ་གཉིས་པའི་ནང་ལ་དེ་ཚོའི་འོ་དེ་ནས་ཡོང་གི་འདུག་ཨ། དེ་ནི་ད་དེ་ནི་འོ་ལེའུ་གསུམ་པ་ནང་ལ་ཡང་དེ་ནི་སྦྱོར་དངོས་མཇུག་གསུམ་ད་དེ་ཚོ་ཚང་མའི་སྐབས་ལ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ཡང་ནས་ཡང་ནས་ཡང་དེ་ནས་ཡོང་གི་འདུག་ཨ། ད་འདི་ནི་མ་བྱུང་བ་དེ་ག་ལ་ད་ཉེས་དམིགས་དེ་ཚོ་དེ་འདྲའི་ངོས་ཟིན་པའི་ཐོག་ནས་དེ་ཚོ་ངས་སྤང་ཐབས་བྱེད་དགོས་ཀྱི་རེད་ཟེར་ནས་མང་པོ་གསུང་གི་འདུག་ཡ། འོ་ད་དེ་འདྲ་ཅིག་རེད། ཡ། ད་དེ་འོག་ཏུ་ལ། དེང་ནས་བརྩོན་པར་མ་བྱས་ན། འོ། ད་ད་ལྟའི་གནས་སྐབས་ལ་ཟེར། དེང་ནས་ཟེར་ན་ད་ལྟའི་གནས་སྐབས་ལ། སོ་སོ་དངོས་གནས་དྲང་ནས་འོ་འདི་འདྲ་གི་འདི་ནས་ཅིག་དངོས་གནས་དྲང་ནས་སོ་སོ་ཚེ་རབས་སྔ་མ་ནས་ད་ལྟ་བར་དུ་འདི་འདྲ་གི་དངོས་གནས་དྲང་ནས་སྐལ་བ་བཟང་པོ་ཅིག་རྙེད་ཡོད་ཁག་པོ་རེད། འདི་འདྲའི་རྙེད་པ་ད་རེས་ཙམ་དངོས་གནས་ཆགས་བསྡད་ཡོད་རེད། ད་རེས་ལུས་རྟེན་གྱི་ཆ་ནས་ཀྱང་རེད། ཕྱི་ནང་གི་མཐུན་རྐྱེན་གྱི་ཆ་ནས་ཀྱང་རེད། ཚང་མའི་གི་ཐོག་ལ་ཡང་ང་ཚོ་མཐུན་རྐྱེན་དཔེ་དངོས་གནས་དྲང་གནས་དཔེ་སྤུས་དག་པོ་ཅིག་འཛོམས་བསྡད་ཡོད་རེད། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དོན་ཆེ་བས་གསུང་ཡ་དེ་དངོས་གནས་དྲང་གནས་ཆགས་བསྡད་ཡོད་རེད། འོ་དེ། འོ་དེ་ཡིན་དུས་གང་ལ་ད་རེས་དངོས་གནས་དྲང་གནས་སོ་སོ་གི་བརྩོན་པ་ཅིག་མ་བྱས་ན། ད་རེས་ཀྱི་སོ་སོ་དངོས་གནས་གཟབ་གཟབ་ཅིག་མ་བྱས་ན་ཟེར་བ་རེད། དེང་ནས་བརྩོན་པ་མ་བྱས་ན། འོག་ནས་འོག་ཏུ་འགྲོ་བར་འགྱུར། འོ་ད་རེས་དངོས་གནས་དྲང་གནས་གོ་སྐབས་བཟང་པོ་འདི་འདྲའི་ཅིག་རག་ཡོད་པའི་སྐབས་དེ་ལ། སོ་སོ་གི་གཟབ་གཟབ་ཅིག་དངོས་གནས་དྲང་གནས་དེ་དང་དེ་ལ་བརྩོན་འགྲུས་ཀྱི་སྟོབས། འོ། ཤུགས་ཆེན་པོ་ཅིག་མ་སྐྱེས་པ་ཡིན་ན། ད་ད་རེས་ཀྱི་གོ་སྐབས་ཅིག་ཤོར་སོང་པ་ཡིན་ན་དེ་ནས་འོག་ནས་འོག་ཏུ་གཏོང་བ་རེད། དེ་ནས་ངན་སོང་མུ་མཐའ་མེད་པ་འོ་བརྒྱུད་ནས་འགྲོ་ཡ་རེད། འོག་ནས་འོག་ཏུ་ཟེར། འོག་འོག་ཟེར། འོག་ནས་འོག་ཟེར་དེ་ག་འོ་དེ་ངན་སོང་གསུམ་པོ་གང་རུང་ལ་དེ་ནས་སྐྱེ་བ་ལེན་ནས་བསྡད་ཡ་རེད། ད་རེས་ང་ཚོ་གོ་སྐབས་དེ་མ་ཤོར་བ་ཅིག་བྱས་པ་ཡིན་ན་སོ་སོ་དངོས་གནས་དྲང་གནས་ཅིག་རེ་བ་རྒྱབ་ཡ་ཅིག་ཡོང་གི་རེད་ཟེར། ད་དོན་དུ་དེ་གསུང་གི་འདུག་འོ་དེ་རེད། ད་དེའི་འོག་ཏུ་ལ། ཨ་ནི། སངས་རྒྱས་སྲས་བཅས་ཀྱིས་བཏང་སྙོམས་སུ་མཛད་པ། ད་བཏང་སྙོམས་སུ་མཛད་པ་ཟེར་དུས་གང་ལ། ཆེད་དམིགས་ཀྱི་ཐོག་ནས་ཁོ་ལ་ཁོ་ད་ཅི་ད་ག་ཚོད་དེ་རེད་འདུག་ཁོ་ལ་ངས་ཁ་ཡ་བྱེད་གི་མེད་ཟེར་ང་ཚོ་དེའི་སྐད་ཆ་དེ་མ་རེད་དེ། སངས་རྒྱས་དང་བྱང་ཆུབ་སེམས་དཔའི་ངོས་ནས་རྐྱེན་ཚང་མ་མཐུན་རྐྱེན་ཚང་མ་དེ་བསྒྲུབས་བཞག་ཡོད་རེད། ཡིན་ན་ང་རང་ཚོའི་ངོས་ནས་མཐུན་རྐྱེན་ཚོ་མ་ཚང་སོང་ཙང་ད་སངས་རྒྱས་ལ་ཡང་བྱེད་ཐུབ་མཁན་ཁུ་ཅིག་ཡོད་མ་རེད། དོན་དག་དེ་རེད་ད། འདི་རེད་བ་ཡ། ད་ནམ་རྒྱུན་ནས་ངས་དཔེ་དེ་བལྟས་བཞག་ཡོད། སློབ་གྲྭ་རྒན་ལགས་ཧ་ཅང་གི་དཔེ་དེ་མཁས་པ་དང་རྒན་ལགས་སྤུས་དག་པོ་ཅིག་ཁྲིད་པ་ཡིན་ན་ཡང་སོ་སོའི་ངོས་ནས་བརྩོན་འགྲུས་དང་སློབ་སྦྱོང་མ་བྱས་ན་རྒན་ལགས་ལ་བྱེད་ཐུབ་མི་འདུག་རྒན་ལགས་ཁོ་རང་སློབ་སྦྱོང་ཚང་མ་ཡོད་རེད། ཁོ་ལ་སློབ་སྦྱོང་བྱེད་ཕར་ཕྱོགས་སློབ་སྦྱོང་སྤྲད་ཡག་གི་ཉམས་མྱོང་ཚང་མ་ཡོད་རེད། ག་རེ་ཡོད་པ་ཡིན་ན་སློབ་ཕྲུག་དེ་གི་དོ་སྣང་བྱེད་རོགས་མ་བྱས་ན་རྒན་ལགས་ལ་སྐད་ཀུ་ཅིག་བྱས་མི་འདུག་དེ། དེ་དང་གཅིག་པ་གཅིག་རྐྱང་། ང་རང་ཚོ་རང་རང་སོ་སོ་གི་རྩ་བའི་བླ་མ་དང་ཨ་ནི་དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡིན་དེ་ཚོ་ཡིན་ན་ཡང་ཁོ་ཚོ་གི་དཔེ་ཚང་མ་ཉམས་མྱོང་ཡོད་རེད། ད་ག་ནང་བཞིན་ང་ཚོ་ལ་ཡང་ད་དེ་ནི་དཔེ་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་ཟེར་ཡ་འདྲ་བོ་དང་། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པར་བགྲོད་པའི་བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡིས། བྱས་ཙང་དེ་ཆ་རྐྱེན་དེ་ཚོ་ཚང་མ་དེ་བླ་མ་དང་དཀོན་མཆོག་ཚང་མ་ལ་ཚང་གི་ཡོད་རེད། ཚང་གི་ཡོད་རེད། ད་ང་ཚོ་གི་ངོས་ནས་འགུལ་སྐྱོད་རྒྱབ་རོགས་མ་བྱས་ན་བྱེད་ཐུབ་ཡོད་མ་རེད་ཟེར་དོན་དག་འདི་གི་དེ་གསུང་དགོས་རེད། དེ་དངོས་གནས་རེད་བ། བཏང་སྙོམས་སུ་མཛད་པ་ནི། སངས་རྒྱས་སྲས་བཅས་ཀྱིས་སྐྱོབ་པས་སྐྱོབ་མེད་དོ་སྙམ་ན། བྱས་ཙང་དེ་རེད་ད། ཨོ་དེ་ནི་སོ་སོ་གི་བླ་མ་གིས་ང་སྐྱོབ་འགྲོ་གི་རེད། ང་ཡར་དེ་ནི་ཁྲིད་འགྲོ་གི་རེད། སངས་རྒྱས་ཀྱི་དཔེ་ང་ཚོ་ཡར་སངས་རྒྱས་ལ་སེམས་ཅན་ཐམས་ཅད་ལ་བྱམས་བརྩེ་ཡོད་རེད། ཁོ་ཚོ་ང་ཚོ་ཡར་འདྲེན་འགྲོ་གི་རེད་ཟེར། འོ་ང་ཤི་སོང་པ་ཡིན་ན་བླ་མ་དང་དཀོན་མཆོག་ལ་ཡར་ཅིག་བསྔོ་བ་ཞུ་སྐྱབས་འཇུག་འགྲོ་ཞུ་བཞག་པ་ཁོ་ཚོ་ང་ཡར་ཁྲིད་འགྲོ་གི་རེད། དེ་སྐྱོན་ཡོད་མ་རེད། དེ་འདྲའི་གི་དོགས་པ་ཟ་བ་ཡིན་ན་སྙམ་ན། ད་དེ་གི་ལྟ་ཚུལ་འདྲ་བོ་དེ་ཡང་འོ་ང་དང་ང་ཞེས་བྱ་བའི་གང་ཟག་མང་པོ་ཅིག་ལ་ཡོད་རེད། ག་རེ་རེད་ཟེར་དུས་གང་འོ་བླ་མ་གིས་ང་ཚོ་ཚང་མ་དེ་ཡར་ཁྲིད་འགྲོ་རེད། ཁྲིད་འགྲོ་གི་ཡིན་ཟེར་གི་འདུག་འོ་ཁྱེད་རང་ཚོ་དཔེ་ཅི་པོ་ཅིག་ཡར་དེ་ནི་འོ་དེ་ནི་ཅིག་བྱེད་ཀྱི་ཡིན་ཟེར། ད་བླ་མ་ཁ་ཤས་ཁ་ཤས་ཡར་དེ་འདྲའི་གསུང་མཁན་འདུག་ཡ། ཧ་ལམ་མ་སོང་ན་ཅིག་བྱས་དེ་ནི་དེ་འདྲ་ཅིག་བྱས་བཞག་པ་ཡིན་ན་ང་ཚོ་ཅིག་ཕུང་པོ་དེ་གཏོར་མ་དགོས་ནས་ཡར་ཅིག་འོ་དེ་འདྲའི་གི་ཅིག་སངས་རྒྱས་ཀྱི་ཞིང་ཁམས་དང་དེ་འདྲ་ལ་ཡར་ཅིག་འགྲོ་ས་ཡོད་པ་འགྲོ་དེ་འདྲའི་གསུང་མཁན་ཡང་འདུག་ཨ། ཡིན་ན་དེ་ཚོ་དེ་ནི་མཐའ་གཅིག་ཏུ་རྫུན་མ་རེད་ཟེར་ནས་ཞུ་ཐུབ་ཀྱི་མ་རེད། ཡིན་ན་དེ་སློབ་མ་དངོས་གནས་དྲང་གནས་ཅིག་མཐུན་རྐྱེན་དཔེ་དངོས་གནས་དྲང་གནས་སྣོད་ལྡན་གང་ཟག་དགོས་མཚན་གྱི་དབང་དུ་བྱས་ནས་ཏན་ཏན་གསུང་གི་ཡོད་ཀྱི་རེད་བསམ་གྱི་འདུག་མ་གཏོགས་བསྟན་པ་རྒྱུ་མཚན་གྱི་དབང་དུ་བྱས་ནས་ང་ཚོ་ཐུན་མོང་གི་དབང་དུ་བྱས་ནས་དེ་འདྲ་གསུངས་པ་ཡིན་ན་ད་དེ་ག་འདྲ་ཡིན་ན་བསམ་པ་འགྲོ་གི་རེད་བ་ཡ། འོ་དེ་ནང་བཞིན་གྱི་ཅིག་ཅིག་དེ་འདྲའི་དེ་འདྲའི་གི་དཔེ་ཞིང་ཁམས་དེ་འདྲའི་འགྲོ་བ་ལ་ངས་དེ་ནས་འགན་ལེན་བྱེད་ཀྱི་ཡིན་ཟེར་ཡ་རོ། འོ་དེ་ཚོ་དངོས་གནས་དྲང་ནས་གང་ཟག་དགུ་ཚན་གྱི་དབང་དུ་བྱས་ནས་འོ་དེ་འདྲ་གསུང་གི་ཡོད་པ་མ་གཏོགས་ཅིག་ང་ཚོ་འོ་ཐུན་མོང་གི་གདུལ་བྱའི་དབང་དུ་བྱས་ནས་དེ་འདྲ་གསུངས་པ་ཡིན་ན། དེ་ད་དེ་སྤྱོད་འཇུག་འདི་ཚོ་ད་ང་ཚོ་སངས་རྒྱས་ཀྱི་མདོ་གི་ནང་ལོགས་ད་དེ་ཚོ་ཚང་མ་ལ་ཡ་ད་དཔེ་ཁྱོན་ནས་མང་པོ་ཅིག་དང་འགལ་འགྲོ་གི་རེད་པ་ཡ། སངས་རྒྱས་ཀྱིས་ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུང་གི་འདུག་མ་གཏོགས། འོ་ད་ཁྱེད་རང་ཚོ་དངོས་གནས་དྲང་ནས་ཅིག་ང་ལ་དད་པ་འདྲ་བོ་བྱེད་ཤོག་ད་ནི་ངས་ཁྱེད་རང་ཚོ་ཡར་ཁྲིད་འགྲོ་གི་རེད། ཁྱེད་རང་ཚོ་སྡུག་བསྔལ་མྱོང་མི་དགོས་པ་ངས་བཟོ་གི་ཡིན། འོ་བདེ་བ་ཅན་དང་ཅིག་ཅིག་ཚང་མ་ལ་ངས་ཁྲིད་འགྲོ་གི་ཟེར་ནས་སངས་རྒྱས་ཀྱིས་ང་ཚོ་འགན་ལེན་བྱེད་ཐུབ་མི་འདུག་ད་ག་ནང་བཞིན་གྱི་ད་ཨ་ནི་དཔེ་ཅིག་ད་ང་ཚོ་སྐྱེས་ཆེན་དམ་པ་ག་ཚོད་ཙམ་ཕེབས་ཡོད་རེད། དེ་ཚོ་ཚང་མ་གིས་ཡ་འགན་ལེན་བྱེད་ཐུབ་ཡོད་མ་རེད། ཡ་འདྲེན་ཐུབ་འདྲེན་དེ་འདྲ་གི་འདྲེན་ཐུབ་ཡ་ཅིག་ཡིན་པ་ཡིན་ན་ང་ཚོ་ཚང་མ་ད་ལྟ་ཡ་ཁོ་ཚོ་ཡ་ཡོད་གི་བདེ་བ་ཅན་དང་དེ་འདྲ་ལ་ཡ་དེ་འདྲ་འདྲེན་ཚར་རེད། ཡིན་ན་ང་ཚོ་ད་ལྟ་ལྷག་ཡོད་ཡ་དེ་ག་རེ་རེད་ཟེར་ན་གཙོ་བོ་གཙོ་བོ་དེ་ཉེས་པ་དེ་ང་རང་ཚོ་བྱས་བཞག་ཡོད་རེད་བ། ཉེས་པ་དེ་ང་ཚོ་བྱས་བཞག་དེ་ག་བྱེད་མཁན་ང་རང་ཚོ་ཡིན་སོང་ད་ང་རང་ཚོ་གི་ཉེས་པ་གང་བྱས་པ་དེ་ང་ཚོ་གི་བཤགས་དགོས་གི་རེད་མ་གཏོགས་དེ་མེད་པ་བཟོ་ཡ་དེ་ང་ཚོ་གི་ལས་འགན་རེད་མ་གཏོགས་སངས་རྒྱས་ཀྱི་ལས་འགན་མ་རེད་བ། ང་ཚོ་གི་ཉེས་པ་དེ་བསགས། དེ་བཤགས་ཡ་དང་ཅིག་ཅིག་མེད་པ་བཟོ་ཡ་དེ་སངས་རྒྱས་དང་སོ་སོ་གི་བླ་མ་དང་དེ་ཚོ་གི་བྱེད་དགོས་ཡ་འདྲ་བོ་ཅིག་ཡིན་པ་ཡིན་ན། ད་དེ་ལས་མ་བྱས་པ་དང་འཕྲད་པ་འོ་དེ་འདྲའི་ཐར་བ་འདུག་ཨ། འོ་དེ་འདྲ་ཅིག་རེད། རེད་བ་ཡ། འོ་ཉེས་པ་འདྲ་མི་འདྲ་ཚང་མ་དེ་སོ་སོ་གི་བཤགས། འོ་དེ་མེད་པ་བཟོ་དགོས་ཡ་དེ་བླ་མ་དང་དཀོན་མཆོག་གི་ཅིག་བྱེད་དགོས་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱད་མཚར་ཞེ་པོ་ཆགས་འགྲོ་གི་རེད་བ། འོ་དེ་འདྲ་རེད། ད་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་ཐུབ་རྣམས་སྡིག་པ་ཆུས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་ཆོས་ཉིད་བདེན་པ་སྟོན་པས་གྲོལ་བར་འགྱུར། ཆོས་གསུངས་པ་དང་བདེན་བཞི་མི་རྟག་སོགས་16་དང་བདག་མེད་པ་གསུངས་པ་དེ་ལ་བརྟེན་ནས་ད་སེམས་ཅན་ཡ་གཅིག་གྲོལ་ཐབས་བྱེད་ཡ་གཅིག་ཡོད་རེད། དེ་ལས་ལྷག་པ་ཡོད་མ་རེད་ཟེར་ནས་ད་ཐག་ཆོད་པོ་སྒོ་ནས་གསུངས་བཞག་རེད་བ། འོ་དེ་རེད། ད་འདི་ནི་སྤྱོད་འཇུག་གི་ནང་ལོགས་ལ་ད་འདི་རེད་ད། བྱས་ཙང་ང་ཚོ་བླ་མ་དང་དཀོན་མཆོག་ང་ཚོ་ལ་སྐྱོབ་འགྲོ་གི་རེད། དེ་སྐྱོན་ཡོད་མ་རེད་བསམ་ན། སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་ཕན་མཛད་པའི། འོ་སེམས་ཅན་ཐམས་ཅད་ལ་མཐའ་གཅིག་ཏུ་ཨ་ནི་ཕན་པར་མཛད་དེ་ཉིད། འོ་དེ་ནི་སེམས་ཅན་ཐམས་ཅད་ཕན་མཛད་པའི་ཟེར་ནས་སེམས་ཅན་ཐམས་ཅད་ལ་ཕན་པ་འབའ་ཞིག་མཛད་དེ་ཉིད། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བྱས་ཙང་། སེམས་ཅན་གྱི་དོན་འབའ་ཞིག་སེམས་ཅན་ལ་ཕན་ཐོགས་པ་འབའ་ཞིག་མཛད་དེ་ཉིད་སངས་རྒྱས་གྲངས་མེད་པ་ཅིག་བྱོན་ཚར་རེད། འདས་པའི་དུས་སུ་ཡང་སངས་རྒྱས་གྲངས་མེད་པ་ཅིག་བྱོན་ཚར་རེད། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པས་དེས། དེ་དཔེ་མི་སྲིད་ཡག་པོ་དེ་རེད་ད། ད་སེམས་ཅན་ཐམས་ཅད་ལ་ཡང་ཕན་པ་འབའ་ཞིག་མཛད་དེ་ཉིད་ཀྱི་ད་སངས་རྒྱས་གྲངས་མེད་པ་ཅིག་བྱོན་ཟིན་པ་རེད། བདག་ནི་ཟེར་ཏེ་ང་ནི། རང་གི་ཉེས་པས། སོ་སོ་གི་སྡིག་པ་འབའ་ཞིག་བསགས། དགེ་བ་ཁྱོན་ནས་མ་བསྒྲུབས་པའི་ཉེས་པ་དེ་གིས་ཉེས་པས། དེ་ཡིས། དེ་ཡིས་ཟེར་ཏེ་སངས་རྒྱས་འདས་པའི་སངས་རྒྱས་དེ་དག་གིས། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། བྱས་ཙང་དེ་དག་གིས་ང་འདྲེན་ཐུབ་མི་འདུག་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ། བདེ་གཤེགས་ལམ་བཟང་ཇི་བཞིན་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར་བ་དེ་འདི་སངས་རྒྱས་གྲངས་མེད་པ་ཕེབས་ཚར་རེད། དེ་ཡིན་ན་དེ་ཚོ་ང་ཚོ་འདུལ་ཐུབ་མི་འདུག་ཨ། འདུལ་མ་ཐུབ་པ་དེ་སངས་རྒྱས་ཀྱི་སྐྱོན་རེད་པས་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ནུས་པ་མེད་པ་རེད་པས་མ་རེད། འོ་ན་ག་རེ་གིས་ལན་པ་རེད། རང་གི་ཉེས་པས་ལན་པ་རེད། སོ་སོ་མི་དགེ་བ་འབའ་ཞིག་བསགས། དགེ་བ་ཁྱོན་ནས་མ་བསྒྲུབས་པས་ལན་པ་རེད། འོ་དེ་ལ་བརྟེན་ནས་ཁོ་ཚོ་གིས་ང་གསོ་ཟེར་ཏེ་ཁོ་ཚོ་གིས་ང་སྐྱོབ་ཐུབ་མི་འདུག་ཟེར། ཁོ་ཚོ་གིས་ང་ཡ་ཅིག་འདྲེན་ཐུབ་མི་འདུག་ང་སྐྱོབ་ཐུབ་མི་འདུག་ཟེར། དེ་རེད་བ་ཡ། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་རྒྱ་གར་ལ་ཕེབས་ནས་འོ་དེ་ལོ་2000་ད་ལྷག་ཙམ་འོ་དེ་འདྲ་འགྲོ་ཟེར། ང་ཚོ་དེའི་སྐབས་ལ་ཡང་ང་ཚོ་སངས་རྒྱས་ཀྱི་གདུལ་བྱ་ལ་འོ་ཞབས་དངོས་སུ་གཟིགས་ནས་འོ་དེ་འདྲ་ཅིག་དེའི་སྐབས་ལ་ཡང་སེམས་ཅན་གཅིག་གི་སྐྱེ་བ་དང་ལེན་ཡོད་རེད་བ། ད་ཡིན་ན་ཡང་དེའི་སྐབས་ལ་སངས་རྒྱས་ཀྱི་ཞལ་ནས་ཅིག་གསུང་ཐུབ་ནས་ང་ཚོ་དེའི་སྐབས་ལ་འཕྲད་མི་འདུག་ཨ། དེ། ད་ག་ནང་བཞིན་གྱི་རྒྱ་གར་གྱི་དེ་ནས་ནཱ་ལེནྡྲ་གི་མཁས་པ་ང་རང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་གྲངས་ལས་འདས་པ་ཅིག་ཕེབས་ཚར། དེ་ཚོ་གི་ཨ་ནི་ཅིག་ང་ཚོ་གདུལ་བྱ་ལ་ཡ་དེ་ནི་ཅིག་སྐྱེ་ཐུབ་མི་འདུག་ཨ། དེ། ད་ད་རེས་དངོས་གནས་དྲང་ནས་ཅིག་དུས་ཚོད་འདི་འདྲའི་ཅིག་གི་ནང་ལོགས་ལ་ད་དངོས་གནས་དྲང་ནས་ང་རང་ཚོ་འོ་ད་འདི་འདྲའི་གི་རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་འདི་འདྲའི་གི་ད་རིས་སུ་མ་ཆད་པའི་འོ་དེ་ནི་སྐྱེས་ཆེན་དམ་པ་མང་པོ་ཅིག་གི་ཞབས་ཟིན་གསུང་ཐུགས་ང་རང་ཚོ་དེ་འདྲའི་གི་སྐལ་བ་ཅིག་བྱུང་བ་དེ་ཧ་ཅང་གི་ཡག་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་སྐབས་ལ་སོ་སོ་ངོས་ནས་གཟབ་གཟབ་བྱེད་དགོས་ཡ་ཅིག་རེད་མ་གཏོགས། ད་ངས་ཁོ་ལ་ཡ་དད་པ་འདྲ་བོ་བྱས་དེ་ཅིག་འབུལ་བ་འདྲ་བོ་ཕུལ་བ་ཡིན་ན་ད་ད་ག་རང་ང་ཡ་བླ་མས་སྐྱོབ་གི་རེད། ད་ཁྱེད་རང་ང་སྐྱོབ་རོགས་གྱིས། འོ་དེ་འདྲ་བྱས་ནས་བླ་མས་སྨོན་ལམ་དང་རྒྱབ་ཆོག་གི་རེད། ད་ཡིན་ན་དེ་ཙམ་གི་ཡ་འདྲེན་འགྲོ་ཟེར་ཡ་དེ་ཁག་པོ་ཞེ་པོ་རེད། སོ་སོ་གི་ཉེས་པ་དེ་སོ་སོ་གི་དག་ཐབས་བྱེད་དགོས། འོ་དེ། དཔེར་ན་ང་ཚོ་འཇིག་རྟེན་གྱི་སྐད་ཆ་ཅིག་བཤད་པ་ཡིན་ན། དཔེར་ན་མི་གཅིག་གིས་རྐུན་མ་བརྒྱབ་པ་ལ་སོགས་པའི་དེ་ནས་ཅིག་ནག་ཉེས་བསགས་ཡོད་པ་ཡིན་ན། རྐུན་མ་རྒྱབ་མཁན་ཁོ་རང་གིས་དེའི་ནག་ཉེས་དེ་དག་ཐབས་བྱེད་དགོས་ཀྱི་རེད་མ་གཏོགས། རྒྱལ་ཁབ་ཀྱི་ཁྲིམས་ལ་ཡིན་ན། ངས་དེ་ནས་རྐུན་མ་དེ་བརྒྱབ། རྐུན་མ་བརྒྱབ་པའི་ཉེས་པ་དེ་བསགས་ནས། ཨ་ནི་ཅིག་མི་གཞན་དག་ཅིག་གིས་ངའི་ཚབ་ལ་ཡ་དེ་ནས་ཅིག་འོ་དེ་གི་ཉེས་པ་དེ་དག་ཐབས་བྱེད་ཡ་དེ་ནས་མི་འདུག་ཨ་ཡ། འོ་དེ་རེད་ད། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། བྱས་ཙང་འདི་གི་ཚིག་ཤོ་ལོ་ཀ་གཅིག་དེ་ང་ཚོ་བསམ་བློ་ངེས་པར་དུ་བཏང་དགོས་འདུག་ད་ངེས་པར་དུ་བདག་ཉིད་བདག་གི་མགོན། གཞན་ནི་སུ་ཞིག་མགོན་དུ་གྱུར། འོ་ད་དེ། བདག་ཉིད་བདག་གི་མགོན་སྐྱབས་དཔུང་གཉེན་དུ་སོ་སོ་བྱེད་དགོས། སོ་སོ་གི་ཉེས་པ་དེ་སོ་སོ། ཁ་སང་ཡུལ་གྱི་སྒང་ལ་ཡང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སོ་སོ་གི་ཉེས་པ་བཤགས་སྡོམ་བྱེད་དགོས་ཀྱི་རེད། དེ་འདྲ་གསུང་གི་འདུག་བླ་མ་དང་དཀོན་མཆོག་གིས་དེ་མེད་པ་བཟོ་ཡ་ཅིག་ཡོད་པ་ཡིན་ན་དེ་ཙམ་གསུང་གི་མ་རེད་བ། སངས་རྒྱས་ཀྱིས་ཡ་དེ་ནི་མང་པོ་ཅིག་ཁྱོན་ནས་འོ་འདི་བྱེད་ཀྱི་མ་རེད། འོ་ད་ཆོས་མང་པོ་ཅིག་གསུང་དགོས་ཀྱི་མ་རེད། ཁྱེད་རང་ཚོ་ང་ལ་དད་པ་བྱེད་ཤོག་འོ་ཁྱེད་རང་ཚོ་ཅིག་ཕྱག་འགྲོ་འཛིན་གཟུངས་སྔགས་འདི་འདྲ་འདི་འདྲ་བགྲངས་ནས་བསྡད་ཤོག་ད། ཨ་ནི་ད་ག་རང་གི་དེ་ནི་ངས་ཁྱེད་རང་ཚོ་ཡ་དེ་ནི་འོ་ཁྲིད་འགྲོ་གི་རེད། དེ་ནི་གསུང་མི་འདུག་ཡ། ཆོས་ཉིད་བདེན་པ་སྟོན་པའི་གྲུར། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདི་ནས་སྐོར་ལ་ང་ཚོ་འཛམ་བུ་གླིང་ལ་སངས་རྒྱས་ཀྱི་གསུང་བཞུགས་ཡོད་དེ། འདི་ནས་བཀའ་འགྱུར་པོ་ཏི་100་དང་ལྷག་ཙམ། དེ་ད་དེ་ང་ཚོ་དེ་ལ་སློབ་སྦྱོང་བྱས་དེ་ཉམས་ལེན་བྱས་ནས་ཡ་སངས་རྒྱས་རིམ་པས་བྱས་ནས་སངས་རྒྱས་དགོས་ཡ་ཅིག་འོ་དེ་ནས་ཆགས་ཀྱི་ཡོད་རེད་མ་གཏོགས། འོ་སངས་རྒྱས་ང་ཚོ་ལག་པ་ལ་འཐེན་བཞག་ཡ་འདྲ་བོ་ཅིག་དང་སངས་རྒྱས་ཀྱིས་བྱིན་གྱིས་བརླབས་བཞག་ཡ་འདྲ་བོ་ཅིག་འོ་དེ་ཙམ་ཡོད་མ་རེད། དོན་དག་ང་སོ་སོའི་ངོས་ནས་མཐུན་རྐྱེན་ཚང་དགོས་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་ནས་དད་པའི་ཨ་ལོང་མེད་ན་སྙིང་རྗེའི་ལྕགས་ཀྱུ་གིས་དེ་ནས་བཟུང་ཐུབ་ཀྱི་མ་རེད་ཟེར་ཡ་དེ་རེད་ད། དཔེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དཔེ་སེམས་ཅན་ལ་དཔེ་བརྩེ་བ་ཧ་ཅང་གི་ཆེན་པོ་ཡོད་རེད། ཡིན་ན་ཡང་མུ་གེ་གི་སེམས་ཅན་དེ་ཚོའི་ངོས་ནས་དེ་ནས་དད་པ་དང་འོ་དེ་འདྲ་མེད་པ་ཡིན་ན་སྐྱོབ་ཐུབ་ཀྱི་མ་རེད། དོན་དག་དེ་རེད་བ། ད་རེས་ང་རང་ཚོ་འདི་འདྲའི་གི་གོ་སྐབས་ཅིག་ཕྱི་ནང་ཐམས་ཅད་ཀྱི་མཐུན་རྐྱེན་ཅིག་འཛོམས་འོང་དུས་སྒང་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡས་རེད། ད་དེའི་འོག་ཏུ་ལ་འདི་ནང་ལ་འདུག་མངོན་རྟོགས་རྒྱན་ལས་ལྷ་ཡི་རྒྱལ་པོ་ཆར་འབེབས་ཀྱང་ཞེས་སོགས་གསུངས་པ་ལྟར་རོ་ཟེར་དེ་རེད། མངོན་རྟོགས་རྒྱན་ལྷ་ཡི་རྒྱལ་པོ་ཆར་འབེབས་ཀྱང་། ས་བོན་མི་རུང་མི་འཁྲུངས་ལྟར། སངས་རྒྱས་རྣམས་ནི་བྱུང་གྱུར་ཀྱང་། སྐལ་བ་མེད་པའི་བཟང་མི་མྱོང་། འོ་དེ་གསུངས་འདུག་དེ་ག་རེ་གསུང་གི་རེད། བྱས་ཙང་དཔེར་ན་ང་ཚོ་ས་བོན་མི་རུང་བ། དཔེར་ན་ས་བོན་མེ་ཡིས་ཚིག་པའི་ས་བོན་ནམ། ཡང་ན་ཅིག་ང་ཚོ་ཆུ་ནང་ལ་ཡ་བཙོས་ཚར་ཉིད་ཀྱི་ད་ས་བོན་ནས་འདྲ་བོ་དང་འབྲས་འདྲ་བོ་དེ་འདྲ་ཡིན་པ་ཡིན་ན། ད་དེ་ས་བོན་མི་རུང་བ་བཟོས་ཚར་རེད། མི་རུང་བ་བཟོས་ཚར་དུས་སྒང་ལ་དེ་འདྲ་གི་ཚིག་རིས་ཐེབས་ཉིད་ཀྱི་ས་བོན་དེ་མུ་གེ་ས་འོག་ལ་བཏབ། ཨ་ནི་ས་གི་ཕར་ཡག་པོ་བཀབ། ད་དེའི་མགོ་ལ་ཆར་པ་དང་དྲོད་དང་དེ་ལུད་དང་ག་ཚོད་ག་ཚོད་ཅིག་བརྒྱབ་པ་ཡིན་ན། འོ་ལྷ་ཡི་རྒྱལ་པོ་གིས་མར་ཆར་པ་ད་དེ་ལོ་རྒྱུས་དང་འབྲེལ་ནས་གསུངས་པ། འོ་དེ་ཆར་པ་ཕབ་དེ་འདྲ་བྱས་པ་ཡིན་ན་མྱུ་གུ་སྐྱེ་ཡ་ཡོད་མ་རེད། ལྷ་ཡི་རྒྱལ་པོ་ཆར་འབེབས་ཀྱང་། ས་བོན་མི་རུང་བ་ལ་མྱུ་གུ་སྔོན་པོ་སྐྱེ་ཡ་ཡོད་མ་རེད་ཟེར་ཏེ། ལྷ་ཡི་རྒྱལ་པོ་ཆར་འབེབས་ཀྱང་། ས་བོན་མི་རུང་བ་ལ་མྱུ་གུ་སྔོན་པོ་སྐྱེ་བ་མེད་པ་དེ་ནང་བཞིན། འདས་པའི་སངས་རྒྱས་གྲངས་མེད་པ་བྱོན་ཚར་རེད། སངས་རྒྱས་རྣམས་ནི་བྱུང་གྱུར་ཀྱང་། སྐལ་བ་མེད་པའི་བཟང་མི་མྱོང་། བྱས་ཙང་སྐལ་བ་དང་མི་ལྡན་པ། སོ་སོའི་ངོས་ནས་མཐུན་རྐྱེན་མ་ཚང་མཁན། སོ་སོ་གི་ཉེས་པ་འབའ་ཞིག་བསགས། དགེ་བ་སྐད་ཅིག་ཙམ་ཡང་མ་སྒྲུབ་མཁན་གྱི་སེམས་ཅན་ང་དང་ང་ཞེས་བྱ་བ་དེ། སངས་རྒྱས་གྲངས་མེད་པ་བྱོན་པ་ཡིན་ན་ཡང་སྐྱོབ་ཐུབ་ཀྱི་མ་རེད། ག་རེ་རེད་ཟེར་ཏེ་ཁོ་རང་ངོས་ནས་མཐུན་རྐྱེན་ཚང་ཡོད་མ་རེད། འོ་དེ་གསུང་གི་རེད་བ། སྐལ་བ་མེད་པའི་བཟང་མི་མྱོང་། འོ་དེ་འདྲ་གསུང་གི་རེད་བ། ད་ག་ནང་བཞིན་གྱི་དཔལ་ལྡན་ཟླ་བའི་དབུ་མ་འཇུག་པའི་ནང་ལོགས་ལ། གང་ཚེ་རང་དབང་འཇིག་ཅིང་མཐུར་གནས་པ། གལ་ཏེ་འདི་བདག་འཛིན་པར་མི་བྱེད་ན། གཡང་ས་ལྷུང་བར་གཞན་དབང་འཇིག་འགྱུར་བ། དེ་ལས་ཕྱི་ནས་གང་གིས་སློང་བར་འགྱུར། དེ་གསུངས་འདུག་བ་དེ། བྱས་ཙང་གང་ཚེ་ཟེར་གང་གི་ཚེ་ད་ལྟའི་གནས་སྐབས་ལ་སོ་སོ་ལ་རང་དབང་ཡོད་པའི་སྐབས་དང་སོ་སོ་ལ་ཅིག་གོ་སྐབས་དང་མཐུན་རྐྱེན་དང་ད་སོ་སོ་ལ་100%ཐམ་པ་སོ་སོ་གི་ལ་རང་དབང་ཡོད་པའི་སྐབས་དེ་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་ཟེར། གང་ཚེ་རང་དབང་འཇིག་ཅིང་མཐུར་གནས་པ་ཟེར། གལ་ཏེ་འདི་བདག་འཛིན་པར་མི་བྱེད་ན། གལ་སྲིད་ཉེས་དམིགས་ཀྱིས་ཁྱེད་རང་ད་རེས་གོ་སྐབས་དེ་དམ་འཛིན་ཡག་པོ་ཅིག་བྱས་ནས་ད་རེས་ཀྱི་འདི་གི་སྐབས་ལ་སོ་སོ་ངོས་ནས་དྲངས་ནས་ཆོས་དགེ་བ་ཡག་པོ་ཅིག་སྒྲུབ་མ་ཐུབ་ནས་ཟེར། གལ་ཏེ་འདི་བདག་འཛིན། གཡང་ས་ལྷུང་བར་གཞན་དབང་འཇིག་འགྱུར་བ། ནམ་ཞིག་གི་ཚེ་ན་ལས་དང་ཉོན་མོངས་པའི་དབང་གིས་གཡང་ས་དེ་ངན་སོང་ངན་འགྲོ་གི་གནས་ལ་དེ་ནི་ལྷུང་བའི་སྐབས་དེ་ལ། སྡུག་བསྔལ་མུ་མཐའ་མེད་པ་མྱོང་བཞིན་པའི་སྐབས་དེ་ལ་སུ་གང་གིས་ཡང་སྐྱོབ་ཐུབ་ཀྱི་མ་རེད། གཡང་ས་ལྷུང་བ་གཞན་དབང་འཇིག་དེ་ལས་ཕྱི་ནས་གང་གིས་སློང་བར་འགྱུར། སུ་གང་གིས་ཡང་སྐྱབས་ཐུབ་ཀྱི་མ་རེད་གསུངས་འདུག་མ་གཏོགས། འོ་དེའི་སྐབས་ལ་ང་ཁྱེད་རང་ཚོ། དཔལ་ལྡན་ཟླ་བ་ཁོང་རང་གིས་ཡིན་ན། འོ་དེའི་སྐབས་ལ་ངས་ཁྱེད་རང་ཚོ་སྐྱབས་ཐུབ་ཀྱི་རེད། དེ་མ་ཡིན་པའི་འོ་སངས་རྒྱས་ཀྱིས་ཁྱེད་རང་ཚོ་སྐྱབས་ཐུབ་ཀྱི་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཁྱེད་རང་ཚོ་སྐྱབས་ཐུབ་ཀྱི་རེད། འོ་དེ་ནི་གསུངས་མི་འདུག་ཡ། དེ་ལས་ཕྱི་ནས་གང་གིས་སློང་བར་འགྱུར། སུ་གང་གིས་ཡང་སྐྱབས་ཐུབ་ཀྱི་མ་རེད། འོ་ད་དེ་གསུང་གོ། འོ་དེ་ཡིན་ནི་གང་ལ་ངེས་པར་དུ་འོ་ད་གཟབ་གཟབ་བྱེད་ཡ་གོ་སྐབས་ད་འདི་འདྲའི་སྐབས་དེ་ལ་ངེས་པར་དུ། ང་རང་ཚོ་ཡང་ད་དེ་ནི་པ་རི་པ་རི་དེ་འདྲ་ཡོད་རེད་བ། སྨོན་ལམ་འདྲ་བོ་བརྒྱབ་ནས། འོ་ད་དངོས་གནས་དྲང་གནས་ཚེ་ཕྱི་མ་ལ་སོ་སོ་མི་ལུས་དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག། སངས་རྒྱས་ཀྱི་བསྟན་པ་དང་མཇལ་བར་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་དང་འཕྲད་པར་ཤོག་ཟེར་སྨོན་ལམ་རྒྱག་དགོས། དེ་ཡང་ཡག་པོ་རེད། ཡིན་ནའི་དེ་ཡང་ད་ཕྱོགས་གཅིག་ནས་ལེ་ལོ་དབང་། ད་འདི་གནས་སྐབས་ལ་མཐུན་རྐྱེན་ཁོ་རང་གི་སྨོན་ལམ་བརྒྱབ་པ་ལས་ལྷག་པ་ཅིག་དངོས་སུ་སོ་སོ་ལ་ཚང་བསྡད་ཡོད་རེད་བ། ང་ཚོ་ཚང་མ་ལ་ཚང་བསྡད་ཡོད་རེད། ང་ཚོ་དེའི་གོ་སྐབས་དེ་དམ་འཛིན་བྱེད་དགོས་ནས། ང་ཁོམ་གི་མི་འདུག། གཅིག་བྱེད་གི་མི་འདུག། ཡག་ཅིག་ད་འདི་འདི་བས་དེ་འདྲ་དེ་འདྲ་དེ་འདྲ་རྐྱང་རྐྱང་ལ་ཕར་སྒྱིད་ལུག་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ་རྐྱང་རྐྱང་གི་དབང་དུ་བཏང་། ད་མ་འོངས་པ་ཅིག་ཅིག་ཅིག་ཐོབ་སོང་ན་ངས་བྱེད་གི། མ་འོངས་པ་དེ་འདྲ་བྱེད་གི་ཡིན། མ་འོངས་པ་དེ་འདྲ་ཐོབ་མི་ཐོབ་ཧ་ཅང་གི་ཐོབ་ཡ་ཧ་ཅང་གི་ཁག་པོ། གལ་སྲིད་ཉི་མས་ཐོབ་པ་ཡིན་ན་ཡང་དེའི་སྐབས་ལ་ཡང་ད་ལྟ་ནང་བཞིན་ཅིག་བྱེད་གི་རེད་བ། དེ་ལས་ཡ་སྡུག་རུས་བཏང་གི་རེད་བ། དེ་ལས་ད་ལྟ་དངོས་གནས་དྲང་གནས་སོ་སོ་ལ་ཐོབ་བཞིན་པའི་གནས་སྐབས་དེ་ལ་ཡང་འོ་དེ་ནས་སོ་སོ་སེམས་ཤུགས་སྐྱེད་དགོས་ཡ་གལ་ཆེན་པོ་རེད། འོ་ད་དེ་འདྲ་ཞིག། ད་དེའི་འོག་དེ་ལ་ཕྱིས་སྐྱོབ་པའི་སྐྱབས་མེད་སྙམ་ན་ཡང་། ད་སྔ་མ་གི་དེ་ནས་འདས་པའི་སངས་རྒྱས་དེ་ཚོ་གིས་ད་ང་སྐྱོབ་ཡོད་མ་རེད། ཡིན་ན་ད་ཕྱིས་སུ་ད་ལྟ་གི་དེ་གི་བླ་མ་དང་དཀོན་མཆོག་དང་མ་འོངས་པའི་དེ་ནས་འོ་དེ་ནས་སོ་སོ་བླ་མ་དང་དེ་ནས་སངས་རྒྱས་ལ་སོགས་པས་ང་སྐྱོབ་གི་རེད་དེ་ནས་སྙམ་ན། ད་དུང་དེ་བཞིན་བདག་བྱེད་ན། ད་ལྟ་ཡིན་ན་ཡང་ཁྱེད་རང་སྔ་མ་བྱས་པ་ནང་བཞིན་ད་ལྟ་ཡང་དེ་ག་རང་། འོ་ད་ལྟ་གི་གོང་ལ་ཞུ་བ་ལེ་ལོ་དབང་དུ་བཏང་ནས་དེ་ནང་བཞིན་བྱས་ནས་བསྡད་པ་ཡིན་ན། ད་དུང་དེ་བཞིན་བདག་བྱེད་ན། བདག་གིས་དེ་ནང་བཞིན་བྱས་པ་ཡིན་ན། ཡང་དང་ཡང་དུའང་དེ་བཞིན་ཏེ། ངན་འགྲོའི་ནད་དང་འཆིང་བ་དང་། བཅད་དང་གཤེག་སོགས་མྱོང་བར་འགྱུར། བྱས་ཙང་། ད་ད་ལྟ་ཡང་མུ་མཐའ་མེད་པ་ད་རྗེས་མ་ང་དེ་ནས་ད་འདས་པའི་སངས་རྒྱས་དེ་ཚོ་གིས་ད་ང་སྐྱོབ་ཡོད་མ་རེད། ད་ད་དེ་ད་ཕྱིས་ནས་ང་དེ་སྐྱོབ་ཀྱི་རེད། སྐྱོབ་ཡོད་མ་རེད་བསམ་ནས་སོ་སོ་ལེ་ལོ་དབང་དུ་བཏང་། སོ་སོ་གིས་དེ་ནས་དགེ་བ་སྣ་གཅིག་མ་བྱས། མི་དགེ་བའི་ལས་རྐྱང་རྐྱང་བྱས་བསྡད་པ་ཡིན་ན། ད་ངན་སོང་ངན་འགྲོ་གི་སྡུག་བསྔལ་པས། དེ་ནི་པས་ལས་ཉོན་གཉིས་ཀྱི་འཆིང་བ་དང་བཅས་པའི། འོ་ནི་ད་ངན་སོང་ངན་འགྲོ་གི་གནས་ལ་སོ་སོ་དེ་ནི་ལྷུང་ནས། ད་སོ་སོའི་ལུས་བཅད་པ་དང་གཤེག་པ་ལ་སོགས་པ་ད་དེ་འདྲའི་གི་དམྱལ་བའི་གི་སྡུག་བསྔལ་ལ་མང་པོ་ཅིག་བཤད་ཡོད་རེད། སོ་སོ་ལ་ལས་སྣང་གི་དབང་གིས་ད་སོ་སོ་སྡུག་བསྔལ་པས་ཁྱོན་ནས་པས་མི་བཟོད་པ་དེ་ནི་མང་པོ་ཅིག་འོ་དེ་ནི་མྱོང་གི་བྱེད་ཀྱི་རེད། འོ་ད་འདི་གི་མ་འགྲེལ་བ་དེ་ཁོ་རང་ཅིག་ཀློག་པ་ཡིན་ན་དཔེ་མི་སྲིད། ད་དུང་སྔར་གྱི་དེ་བཞིན་དུ་བག་མེད་པར། སོ་སོ་བག་ཡོད་མ་བྱས་པ་བྱས་ནས་བག་མེད་པར་བྱས་པ་ཡིན་ན། བག་མེད་པར་བདག་བྱས་ན། སོ་སོ་གིས་དེ་བྱས་ནས་བསྡད་པ་ཡིན་ན། ཡང་དང་ཡང་དུ་གསོ་བའི་སྤྱོད་ཡུལ་དུ་མི་འགྱུར་ཞིང་། ད་འདས་པའི་སངས་རྒྱས་དེ་ཚོ་གིས་ང་ཚོ་སྐྱོབ་ཐུབ་མི་འདུག་ཨ། ད་དུང་ཡིན་ན་བག་མེད་རྐྱང་རྐྱང་བྱས་ནས་སོ་སོ་གིས་དེ་ནང་བཞིན་བྱས་ནས་བསྡད་པ་ཡིན་ན། འོ་དེ་ནི་མ་འོངས་པ་ཡིན་ན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་སུ་གང་གིས་ཡང་སྐྱོབ་ཐུབ་ཀྱི་མ་རེད། སྡུག་བསྔལ་བརྒྱུད་མར་མྱོང་དགོས་པ། འོ་དེ་ནི་སྡུག་བསྔལ་མུ་མཐའ་མེད་པ། བརྒྱུད་མར་ཟེར་ན་སྡུག་བསྔལ་མུ་མཐུད་ནས་མྱོང་དགོས་ཀྱི་རེད། དེ་བཞིན་དུ་ངན་འགྲོར་གནས་དགོས་པ་དང་། འོ་ད་ངན་སོང་མུ་མཐའ་མེད་པ་ལ་གནས་དགོས་ཀྱི་རེད། བདེ་འགྲོར་སྐྱེས་ཀྱང་། གལ་སྲིད་ཉི་མའི་གི་བདེ་འགྲོར་སྐྱེས་པ་ཡིན་ན་ཡང་། ཨ་ལས་ད་གི་ནད་ཟེར་དེ་དེ་རེད་ནོ། བདེ་འགྲོར་སྐྱེས་པ་ཡིན་ན་ཡང་ནད་སོ་སོ་དཔེ་ཅིག་མིའི་ལུས་རྟེན་ཅིག་ཐོབ་པ་ཡིན་ན་མི་ཚེ་གང་པོ་ལ་ན་ཚ་གི་དེ་ནི་དཔེ་མནར་བསྡད་མཁན། དེ་ནི་དབང་པོ་མ་ཚང་བསྡད་མཁན། ད་དེ་ནི་ང་ཚོ་མཐོང་ཆོས་ལ་མང་པོ་ཡོད་རེད་པ། འོང་དེ། བདེ་འགྲོར་སྐྱེས་ཀྱང་ནད་དང་འཆིང་བ་དང་། ཡང་ན་ནི་ངན་འགྲོ་ཡི་གནས་སོགས་དང་། ཡང་ན་ནི་ད་གི་གནས་ཟེར་དེ་ངན་འགྲོ་ཡི་གནས་སོགས་དང་། རྐང་ལག་བཅད་པ་དང་ལུས་གཤེག་པ་སོགས་སྡུག་བསྔལ་མཐའ་ཡས་པ་མྱོང་བར་འགྱུར་རོ། འོ་ད་དེ་འདྲ་ཅིག་ཡོང་གི་རེད། ད་ད་ནི་གནས་སྐབས་ལ་ང་རང་ཚོ་མཐོང་ཆོས་ལ་དེ་འདྲ་མང་པོ་ཡོང་གི་འདུག་དངོས་གནས་དྲང་གནས་དཔེ་ཅིག་མི་ལུས་ཅིག་ཐོབ་པ་དེ་ག་རེ་རེད། བསོད་ནམས་ཀྱི་ལས་ཀྱི་རྣམ་སྨིན་གྱི་སྟོབས་ཀྱིས་འཕེན་བྱེད་ལས་དང་དགེ་བས་འཕངས་པ་རེད། ཡིན་ན་རྫོགས་བྱེད་མི་དགེ་བས་རྫོགས་ནས་ད་ནི་གནས་སྐབས་ལ་དབང་པོ་ཁྱོན་ནས་མ་ཚང་བ། འོ་ཁ་ལྐུགས་པ་ད་དེ་འདྲ་འདྲ་མི་འདྲ་ཅིག་ང་ཚོ་མཐོང་ས་ལ་འདུག་འོ་དེ་འདྲ་ཡང་ཡོང་གི་རེད། མི་ལ་སྐྱེ་བ་ཡིན་ན་ཡང་དེ་འདྲ་ཅིག་ཡོང་གི་རེད། གལ་སྲིད་ཉི་མའི་མི་ལ་མ་སྐྱེས། ད་མི་ལ་དེ་ནི་སྐྱེ་ཁག་པོ་རེད། མི་ལ་མ་སྐྱེས་པ་ནི་ཡིན་ན་ངན་སོང་གསུམ་པོ་གང་རུང་ལ་སྐྱེ་གི། དེ་སྐྱེ་བ་ཡིན་ན་ནི་སྡུག་བསྔལ་འོ་དེ་ནི་བས་མུ་མཐའ་མེད་པ་མྱོང་ནས་བསྡད་དགོས་བྱེད་ཀྱི་རེད། འོ་དེ། ད་གསུམ་པ་དལ་འབྱོར་རྙེད་དཀའ་བ་ལ་གཉིས། བྱང་ཆུབ་ཀྱི་སེམས་ཉམས་ན་རྐྱེན་འཁོར་ལོ་བཞི་དང་ལྡན་པའི་དལ་འབྱོར་ཐོབ་དཀའ་བ། འོ་དེ། ཨ་ནི་ཐོབ་པ་ཡང་མྱུར་དུ་འཇིག་པས་འབད་པར་བྱའོ། འོ་དེ། ད་དཔེ་ནི་ལུས་རྟེན་འདི་འདྲའི་བཟང་པོ་ཅིག་ཐོབ་ཡ་ཧ་ཅང་གི་ཁག་པོ་རེད། གལ་སྲིད་ཉི་མས་ཐོབ་སོང་པ་ཡིན་ན་ཡང་མྱུར་དུ་འཇིག་འགྲོ་གི་རེད། དེ་འཆི་བ་མི་རྟག་པ་ཟེར་དེ། འོ་དེ་ཁོ་གློ་བུར་གློ་བུར་གྱི་རྐྱེན་གྱི་ཐོག་ནས་ཡོང་གི་ཡོད་སོང་ཙང་འོ་དེ་འདི་འདྲའི་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་དང་པོ་དུ་བྱང་ཆུབ་ཀྱི་སེམས་ཉམས་ན་རྐྱེན་འཁོར་ལོ་བཞི་དང་ལྡན་པའི་དལ་འབྱོར་ཐོབ་དཀའ་བ། ད་བྱང་ཆུབ་ཀྱི་སེམས་ཉམས་སོང་པ་ཡིན་ན་འཁོར་ལོ་བཞི་ལྡན་གྱི་ཨ་ནི་ལུས་རྟེན་ཅིག་ཐོབ་ཧ་ཅང་གི་ཁག་པོ་རེད། དེ་འདྲས་གསུངས་པ་རེད། ད་འདི་འཁོར་ལོ་བཞི་ལྡན་ཟེར། འཁོར་ལོ་བཞི་ལྡན་གྱི་ལུས་རྟེན་ཟེར་དེ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་ད་དེ་འཁོར་ལོ་བཞི་དེ། ཨ་ནི་མཐུན་པའི་ཡུལ་ལ་སྐྱེ་བ་ཟེར་དེ་དང་པོ་དེ་དེ་ཡིན་ས་ཡོད། མཐུན་པའི་ཡུལ་ལ་སྐྱེ་བ་ཟེར། མཐུན་པའི་ཡུལ་ལ་སྐྱེ་བ་ཟེར་དུས་སྒང་ལ་ག་རེ་ཟེར་དགོས་རེད་ཟེར་དུས་སྒང་ལ། ཅིག་སོ་སོ་གི་ཅིག་ས་ཆ་དེ་འདྲ་ཅིག་ལ་སྐྱེས་པ་ཡིན་ན་ཡང་། ཨ་ནི་ཟས་གོས་གནས་མལ་ལ་སོགས་པ་ཡང་དེ་ཚེ་རྙེད་ལས་སླ་བོ། ཨ་ནི་ནད་ན་ཚ་ལ་སོགས་པ་དང་དེ་ནས་སྐྱ་ཟུང་གི་འཇིགས་པ་ལ་སོགས་པ་འོ་དེ་འདྲ་མེད་ས་གི་ད་དོན་དག་ས་ཆ་དེ་འདྲ་གི་འོ་ཕྱི་ཡི་མཐུན་རྐྱེན་གྱི་ཆ་ནས་འོ་དེ་འདྲ་ཕུན་སུམ་ཚོགས་པ་འོ་དེ་འདྲ་ཅིག་ལ་བྱུང་བ་ན་འོ་དེ་ནི་ཁོ་མཐུན་པའི་ཡུལ་ལ་གནས་པ་ཟེར་ཏེ། འོ་དེ་འདྲ་ཅིག་དེ་ནས་གཉིས་པ་དེ་ག་རེ་རེད། མཐུན་པའི་ཡུལ་ལ་གནས་པ་ཟེར། ཨ་ནི་ད་དེ་ཅིག་འགྲོ་མ་སོང་། དེ་ནི་སྨོན་ལམ་བཏབ་པ་དེ་ད་ཅིག་མང་པོ་ཅིག་ཡོད་རེད། ད་དེ་ངས་པར་འགྲོ་འདི་ད་ནི་སང་ཉིན་དེ་ཞུས་ན་འགྲིག་གི་འདུག་འོ་དེ། ད་དེའི་འོག་ཏུ་ལ། དུས་ཕྱིས་དལ་འབྱོར་ཐོབ་པ་ན་འབད་སྙམ་ན་ཟེར། ད་དེ་ང་ཚོ་གི་དེ་ད་ག་རང་ད་གི་གོང་ལ་བཤད་ཡ་དེ་རེད། འོ་ད་རྗེས་མ་སྐྱེ་བ་རྗེས་མ་ང་ཚོ་ང་ལ་ལུས་རྟེན་འདི་འདྲ་ཞིག་ཐོབ་པའི་སྐབས་ལ་ད་དེའི་སྐབས་ལ་ངས་ངེས་པར་དུ་འབད་རྩོལ་བྱེད་ཀྱི་ཡིན། སྒྲུབ་ཀྱི་ཡིན་བསམ་ན་ཟེར། ཕྱིས་སུ་ང་ལ་དལ་འབྱོར་འདི་འདྲ་ཞིག་ཐོབ་པ་ཤོག་དེ་ཐོབ་པའི་གནས་སྐབས་ལ་ངས་སྒྲུབ་ཀྱི་ཡིན་ཟེར། འོ་དེ་འདྲ་ཞིག་བསམ་བློ་བཏང་པ་ཡིན་ན་ཟེར། འོ་ཡ། བྱས་ཙང་དེ་ད་ང་ཚོ་དེ་སྨོན་ལམ་དེ་ད་ཁ་ཤས་ཁ་ཤས་འདྲ་བོ་འདྲ་བོ་རེད། སྨོན་ལམ་དེ་ཡང་སྡུག་པོ་རེད་ཟེར་གོ་མ་རེད་ད། འོ་སྐྱེ་བ་རྗེས་མ་ལ་དལ་འབྱོར་མི་ལུས་ཐོབ་པར་ཤོག་ཟེར་ཡ་དེ། འོ་དེ་ནི་ང་ཚོ་ཕྱོགས་གཅིག་ནས་སྨོན་ལམ་རྒྱབ་ཆོག་གི་རེད་ད། ཕྱོགས་གཅིག་ནས་འོ་ད་འདི་འདྲའི་འདྲ་བོ་ཅིག་ད་གཅིག་པ་འདྲ་བོ་བར་བར་ཆགས་འགྲོ་ཅིག་འདུག་ཡ། འོ་ད་ཕྱིས་སུ་དེ་ནས་ལུས་རྟེན་ཅིག་ཐོབ་ཀྱི་རེད། དེའི་སྐབས་ལ་ངས་སྒྲུབ་ཀྱི་ཡིན་ཟེར་ན། དེ་བཞིན་གཤེགས་པ་འབྱུང་བ་དང་། འོ་ད་ནི་དེ་བཞིན་གཤེགས་པ་མང་པོ་འོ་དེ་ནས་བྱུང་བ་དང་། དེ་དང་མི་ལུས་ཐོབ་པ་དང་། འོ་དེ་བཞིན་གཤེགས་པ་ཡང་དེ་ནི་ཁོ་བྱུང་བའི་སྐབས། ད་ག་ནང་བཞིན་གྱི་འོ་དེ་ནི་སངས་རྒྱས་ཀྱི་བསྟན་པའི་འོ་དེ་སྡེ་སྣོད་གསུམ། སངས་རྒྱས་ཀྱིས་གསུངས་པའི་བཀའ་སྡེ་སྣོད་གསུམ་ལ་སོགས་པ་འོ་དེ་ཚོ་དང་དེ་ནི་དཀོན་མཆོག་གསུམ་ལ་ཡང་ཨ་ནི་དད་པ་བྱས་དེ་ཉིད་འོ་དེ་ནི། དད་པ་བྱེད་པ་དང་། དེ་ནི་མི་ལུས་ཐོབ་པ། སོ་སོ་མི་ལུས་མིའི་ལུས་རྟེན་ལྟར་བྱེད་དུ་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་འདི་འདྲ་ཅིག་ཡང་ཐོབ་འདུག་ཨ། དགེ་གོམས་རུང་བ་དེ་ལྟ་བུ། བྱས་ཙང་དེ་འདྲའི་གི་ལུས་རྟེན་དེ་བཞིན་གཤེགས་པ་འཇིག་རྟེན་དུ་བྱུང་བའི་བསྐལ་པ་དེ་གི་སྐབས་ལ་ཡང་སྐྱེས་འདུག་ད་ག་ནང་བཞིན་གྱི་སངས་རྒྱས་ཀྱིས་གསུངས་པའི་བཀའ་སྡེ་སྣོད་གསུམ་དང་དཀོན་མཆོག་གསུམ་ལ་སོགས་པ་ལ་ཡང་དད་པ་དངོས་གནས་དྲང་གནས་ཅིག་ཡོད་པའི་སྐབས། ཨ་ནི་སོ་སོ་ལ་ཡང་དེ་ནི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཅིག་ཐོབ་པའི་སྐབས་འདི་ནི། འོ་དགེ་བའི་བཤེས་གཉེན་གྱི་མཐུན་རྐྱེན། ཆོས་སྒྲུབ་པའི་ཟླ་གྲོགས་ལ་སོགས་པ་དེ་ཚོ་ཕྱི་ནང་གི་རྐྱེན་ཚང་མ་དང་ཚང་བའི་གནས་སྐབས་དེ་ལ། འོ་དེ་འདྲའི་གི་གནས་སྐབས་དེ་ལ། ཨ་ནི། ཨ་ལས་དྲི་བ་ཡོད་ན་ཁྱེད་རང་ཨ་ལས་ཝེ་ཙོ་གི་བརྒྱུད་ནས་བཏང་ཐུབ་མ་ར། འོ་ཁྱེད་རང་ང་ལ་ཝེ་ཙོ་གི་བརྒྱུད་ནས་བཏང་ན། འོ་དེ་འགྲིག་གོ་རེད། དགེ་གོམས་རུང་བ་དེ་ལྟ་བུ། བྱས་ཙང་ད་རེས་ཀྱི་ལུས་རྟེན་འདི་ད་ག་རང་གི་ཐོག་ནས་འོ་དགེ་བ་བྱེད་ཡ་རུང་ཡ་སྡིག་པ་སྤང་ཡ་མཐུན་རྐྱེན་ཆ་ཚང་ཚང་གི་འདུག་ཨ། དཀོན་ན་ནམ་ཞིག་ཐོབ་པར་འགྱུར། དེ། བྱས་ཙང་ད་རེས་ཀྱི་ལུས་རྟེན་འདི་ནང་བཞིན་ཅིག་ཧ་ཅང་གི་དཀོན་པོ་རེད། འདི་འདྲའི་ལུས་རྟེན་ཅིག་ནམ་ཞིག་གི་ཚེ་ན་ཧ་ཅང་གི་ཐོབ་ཁག་པོ་རེད། དེ་ནི་གང་ལ་ད་འདི་གནས་སྐབས་ལ་ངེས་པར་དུ་སོ་སོ་འོ་དེ་ནས་སྒྲུབ་དགོས་ཀྱི་རེད་ཟེར་དོན་དག་དེ་གསུངས། ད་ལྟ་དེ་འོག་ཏུ་ལ། ཨུ་དུམ་ཝ་རའི་མེ་ཏོག་ལྟར་འཇིག་རྟེན་འདི་དེ་བཞིན་གཤེགས་པ་འབྱུང་བ་དང་། ཨུ་དུམ་ཝ་ར་ཟེར་གི་མེ་ཏོག་ཧ་ཅང་གི་སྐྱེ་ཁག་པོ་ཅིག་ད་འཛམ་བུ་གླིང་ལ་དཀོན་པའི་དཔེ་ཅིག་གསུང་དགོས་རེད་བ། དེ་ནང་བཞིན་དེ་བཞིན་གཤེགས་པ་འཇིག་རྟེན་དུ་བྱུང་བ་དེ་ཧ་ཅང་གི་དཀོན་པོ་ཅིག་བསྐལ་པ་འོ་དེ་འདྲའི་འཇིག་རྟེན་བསྐལ་པ་མང་པོ་ནང་ལོགས་ལ་སངས་རྒྱས་འཇིག་རྟེན་དུ་བྱུང་བ་དཀོན་པོ། དེ་ནང་ནས་ཀྱང་འོ་དེ་ནས་ད་རེས་ཀྱི་བསྟན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་བསྟན་པ་དེ་ཡང་མདོ་སྔགས་ཡོངས་རྫོགས་ཀྱི་བསྟན་པའི་བདག་པོ་དེ་འདྲ་ཅིག་ཕེབས། སྡེ་སྣོད་གསུམ་ལ་སོགས་གསུམ་སོགས་སངས་རྒྱས་ཀྱི་བསྟན་པ་ལ་དད་པ་དང་མི་ལུས་ཐོབ་པ་དང་། འོ་དེ། སྡེ་སྣོད་གསུམ་ལ་དད་པ། སངས་རྒྱས་ཀྱི་བསྟན་པ་ལ་དད་པ། ཐོབ་ཀྱང་ཡུལ་དབུས་སུ་སྐྱེ་བ། འོ་ཡུལ་དབུས་ལ་སྐྱེ་འདུག་ཨ། ཡུལ་དབུས་ལ་སྐྱེ་བ་ཟེར་དུས་སྒང་ལ་ད་ཡུལ་དབུས་དེ་སངས་རྒྱས་ཀྱི་བསྟན་པ་འོ་དེ་ནས་ཅིག་འོ་དེ་བཀའ་སྡེ་སྣོད་གསུམ་དུ་དེ་ནས་ཅིག་ཏག་ཏག་ཅིག་དར་ས་གི་འོ་དེ་ནས་ཡུལ་དབུས་ཅིག་དེ་འདྲ་ཅིག་ལ་སྐྱེ་བ། ད་དེ་འདྲ་ང་ཚོ་སྤྱིར་བཏང་གི་ཆ་ནས་ཡུལ་དབུས་ཟེར་དེ་ཆུ་ཚིགས་ཀྱི་རྩི་སྟངས་ཅིག་ས་ཚིགས་ཀྱི་རྩི་སྟངས་ཅིག་གཉིས་ཡོང་གི་རེད་བ། ས་ཚིགས་ཀྱི་རྩི་བ་ཡིན་ན་རྡོ་རྗེ་གདན་ཡུལ་དབུས་དང་དེ་ལས་གཞན་པ་དེ་ཚོ་ཡུལ་མཐའ་འཁོབ་ཆགས་འགྲོ་གི་རེད། ཡིན་ན་ཡང་ཆུ་ཚིགས་ཀྱི་རྩི་བ་ཡིན་ན་ད་འཁོར་རྣམ་བཞི་རྒྱུ་བའི་ཡུལ་གནས་དེ་ལ་ཡང་ཨ་ནི་ཡུལ་དབུས། འོ་དེ་འཁོར་རྣམ་བཞི་འོ་དེ་ནས་རྒྱུ་བའི་གནས་མ་ཡིན་པ་དེ་ལ་ ཡུལ་མཐའ་འཁོབ་ཟེར་ནས་ཆོས་ཚིག་གི་རྩི་སྟངས་དེ་དེ་འདྲ་ཅིག་རེད། དེ་ནས་དབང་པོ་ཡོངས་སུ་ཚང་བ། ལས་ཀྱི་མཐའ་མ་ལོག་པ། ད་ལས་ཀྱི་མཐའ་མ་ལོག་པ་ཟེར་དུས་གང་ལ་ག་རེ་རེད། མཚམས་མེད་ལྔ་རང་གིས་བྱས་པའམ། འོ་དེ་ནས་གཞན་ལ་བྱེད་བཅུག་པ་ལ་སོགས་པའི་ད་དེ་འདྲ་གི་ཉེས་པ་སྟོབས་ཆེན་པོ་སོ་སོ་གི་འོ་མ་བྱེད་མཁན་ཞིག་འོ་དེ་འདྲ་ཞིག་ལ་ལས་མཐའ་མ་ལོག་པ་ལ་སོགས་པའི་དགེ་བ་དཀོན་པའི་རྟེན་དུ་རུང་བ་བདག་འབྱོར་ན། འོ་དེ་ནས་སོ་སོ་ལ་དེ་རིང་དེ་འདྲ་གི་ལུས་རྟེན་ཅིག་ཐོབ་འདུག་ཨ། ལུས་རྟེན་ཕུན་སུམ་ཚོགས་པ་ཅིག་ཐོབ་འདུག་ཨ། གཞན་འབྱོར་དང་ལྡན་པ་དེ་ལྟ་བུར་གྱུར་པ། ད་གཞན་འབྱོར་10་གི་ནང་ནས་ཀྱང་ང་ཚོ་ཚང་མ་དེ་ཐོབ་འདུག་ཨ། མི་ཉིད་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དད། སངས་རྒྱས་བྱོན་དང་དམ་ཆོས་སྟོན། འོ་དེ་ནས་བསྟན་པ་གནས་དང་དེ་སྦྱིན་བྱ། གཞན་གྱི་ཕྱིར་ནི་སྙིང་བརྩེ་བ་དགོས་ཟེར་དེ་ཚོ་ཚང་མ་ཡང་ཚང་འདུག་ཨ། དེ་ལྟ་བུར་གྱུར་ན། གྱུར་པ་དཀོན་ན་ཟེར། ད་འདི་འདྲའི་གི་ལུས་རྟེན་བཟང་པོ་ཅིག་ད་ཧ་ཅང་གི་དཀོན་པོ་རེད། སེམས་གཉིས་ལ་ཟེར་ཏེ་བྱང་ཆུབ་ཀྱི་སེམས་སྨོན་སེམས་དང་འཇུག་སེམས་གཉིས་ལ་ཟེར། སློབ་པའི་དལ་འབྱོར་ནམ་ཞིག་ཐོབ་པར་འགྱུར་ཏེ་རྙེད་དཀའ་བས་སོ། འོ་ད་ད་རེས་ཀྱི་ལུས་རྟེན་འདི་ནས་ནང་བཞིན་ཅིག་ན་དེ་ནས་རྗེས་མ་ལ་ཐོབ་གི་མ་རེད། འོ་དེ་ཡིན་དུས་གང་ལ་ད་རེས་ཀྱི་འདི་གང་ལ་སོ་སོ་གི་ཤུགས་རྒྱག་དགོས་ཀྱི་རེད་གསུངས། འོ་ད་དེ་འདྲའི་ཅིག་ད་ཐོབ་པ་མྱུར་དུ་འཇུག་པའི་འབད་པར་བྱ་བ་ནི། ཐོབ་པའི་ལུས་འདི་འགལ་རྐྱེན་མེད་ཅིང་མཐུན་རྐྱེན་དང་ལྡན་པས་ཆེས་འབད་དོ་སྙམ་ན། འོ་ད་རེས་དངོས་གནས་དྲང་ནས་ང་ལ་ལུས་རྟེན་བཟང་པོ་དེ་འདྲ་ཅིག་ཐོབ་འདུག་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་དེ་འདྲ་ཅིག་ཐོབ་འདུག་དངོས་གནས་ཐོབ་འདུག་ཡིན་ན་ད་ལྟའི་གནས་སྐབས་ལ་ང་ལ་ཕྱིའི་མཐུན་རྐྱེན་དཔལ་འབྱོར་དང་ཟས་གོས་གནས་མལ་ལ་སོགས་པ་ཡང་དཔེ་ཕུན་སུམ་ཚོགས་པ་ཡོད། སྨན་བཅོས་ལ་སོགས་པ་ཡང་དཔེ་དངོས་གནས་དྲང་ནས་དཔེ་ཚང་མ་དེ་དཔེ་ང་ལ་ཡང་ཚང་ཡོད། ད་ག་ནང་བཞིན་ནང་གི་མཐུན་རྐྱེན་ཆ་ནས་ད་ལྟའི་གནས་སྐབས་ལ་ངའི་གཟུགས་པོ་ལ་ན་ཚ་སྐད་ཀུ་ཅི་མེད། གཟུགས་པོ་དཔེ་ཐང་པོ་ཐང་རྐྱང་ཡིན། དེ་ནས་ག་ལ་ད་ལྟ་གནས་སྐབས་ད་དེ་ཚེ་ཉག་ཡ་མི་འདུག་ད་ང་དེ་ནས་རྗེས་མ་ཡང་ན་བདུན་ཕྲག་རྗེས་མ་ཡང་ན་ལོ་རྗེས་མ་ཡང་ན་འོ་དེ་འདྲ་ཅིག་གི་སྐབས་ལ་སྒྲུབ་གི་ཡིན་བསམ་པ་འདྲ་བོ་ཅིག་འོ་དེ་འདྲ་བྱས་པ་ཡིན་ན་ཟེར་དེ་ཡང་འགྲིག་གི་མ་རེད། མི་འགྲིག་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན་ད་སོ་སོ་པས་འོ་དེ་ནས་རྗེས་མ་སྒྲུབ་གི་ཡིན་ཟེར་རྗེས་མ་ཡོང་ཡང་ད་ཕྱི་མ་སྐྱེ་བ་ཕྱི་མ་ཡོང་བ་གཉིས་ལ་ཆ་མ་འཚལ་བ་རེད། འོ་སོ་སོ་གི་ལུས་རྟེན་འདི་ག་ཚོད་མི་དགོས་བརྟན་པོ་ཡོད་པ་ཡིན་ན་ཡང་ཁྱེད་རང་སང་ཉིན་བར་དུ་བསྡད་གི་རེད་ཟེར་ནས་སུ་གང་གི་ཡང་འོ་དེ་ནི་འགན་ལེན་ཐུབ་གི་མ་རེད། འོ་ད་དེ་རེད། འོ་ད་དེ་ཡང་ཆུ་ཚོད་དེ་ཟིན་ཚར་སོང་། འོ་དེ་ཡིན་དུས་གང་ལ་ད་རྣམ་པ་ཚོ་ཚང་མ་ད་དེ་རིང་ལྷག་དཀར་གྱི་ཉིན་མོ་ཚང་མ་ལ་ལྷག་དཀར་བཟང་། ད་ང་ཚོ་ལྷག་དཀར་གྱི་ཉིན་མོ་ལ་གཙོ་ཆེ་ཤོས་ག་རེ་རེད། སྤྱོད་འཇུག་ལ་རང་རང་སོ་སོ་གི་སློབ་སྦྱོང་བྱས་སྤྱོད་འཇུག་ཉམས་ལེན་བྱས་པ་ཡིན་ན་ད་དེ་དངོས་གནས་དྲང་ནས་ལྷག་དཀར་སྲུང་བརྩི་བྱེད་སྟངས་ཡག་ཤོས་དེ་ད་དེ་ཆགས་ཀྱི་ཡོད་སོང་ཙང་ཚང་མས་གཟབ་གཟབ་གནང་རོགས་གྱིས། དེ་ནས་སང་ཉིན་ཡང་མཇལ་ཡོང་། ལགས་སོ།